ད་དེ་བསྟན་པའི་སྙིང་པོ་གཞུང་དང་འདི་ལ་ཐོག་མར་འགྲོ་བ་འདས་བརྗོད་ནས་བར་དུ་འགྲོ་བ་གཞུང་གི་དོན། ཐ་མར་འགྲོ་བ་མཇུག་གི་དོན། དེ་བ་ནི་ན་དེ་ཐོག་མར་འགྲོ་བ་གནད་ཀྱི་དོན་གོང་དུ་སོང་ཞེས་བར་དུ་འགྲོ་བ་གཞུང་དེ་བར་དུ་འགྲོ་བ་གཞུང་དེ་ལ། གཞི་དང་ལམ་དང་འབྲས་བུ་བཤད་པའི་ནང་ནས་གཞི་བཤད་པ་དེ་སོང་ནས་ལམ་བཤད་པ་དེ་ལམ་བཤད་པ་དེ་ལ། དེ་ནི་ཤེས་བྱ་སྒྱུ་མ་ལྟ་བུའི་ཆོས་བཞི་གོང་མཐོར་བསྟན་པ། བསམ་བྱ་བདུད་རྩི་ལྟ་བུའི་ཆོས་བཞི་སྣོད་ཀྱི་སྐྱོན་བསལ་བ། བསླབ་བྱ་ཏིལ་འབྲུ་ལྟ་བུའི་ཆོས་བཞི་བསྟན་པའི་ཆོས་སྒྲུབ་པ། བསྒྲུབ་བྱའི་སྙིང་པོ་སྒོམ་བྱའི་སྙིང་པོ་ལྟ་བུའི་ཆོས་ལྔ་བསྟན་པའི་སྙིང་པོ་སྒྲུབ་པ་ཡོད་པའི་ནང་ནས། ད་དང་པོ་གཉིས་དེ་སོང་ཟིན་ནས་ད་གསུམ་པ་དེ་ཡིན་པ་ཡིན་ན་བསམ་བྱ་བདུད་རྩི་ལྟ་བུའི་ཆོས་བཞི་བསྟན་པའི་གི་ད་ཡང་ཆོས་སྒྲུབ་པ་དེ་ལ་དེ་ནི་ངེས་པར་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་། དེ་ནས་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་བསླབ་པ་དང་། དེ་ནས་གསུངས་པ་ཚད་མེད་པའི་སྙིང་རྗེ། སྙིང་རྗེ་ནི་བྱང་ཆུབ་སེམས་བསྒོམ་པ་དང་དབང་རྣམ་པར་དག་པ་ཐོབ་པ་ལས་དམ་ཚིག་ལྡན་པ་ཡོད་པའི་ནང་ནས་ད་དང་པོ་གཉིས་དེ་གོང་དུ་སོང་ཟིན་ནས་ད་གསུམ་པ་ཚད་མེད་པའི་སྙིང་རྗེ་ལས་བྱུང་བའི་བྱང་ཆུབ་ཀྱི་སེམས་དེ་ཡིན་པ། ད་འདི་རྒྱས་ཤིང་ཐེག་ཆེན་བསྟན་པའི་སྙིང་པོ། ཐེག་པ་ཆེན་པོའི་བསྟན་པའི་སྙིང་པོ་ཡིན་དུས་གང་ལ་ད་ཐེག་པ་ཆེན་པོའི་བྱང་ཆུབ་ཀྱི་སེམས། འོ་ད་རྒྱས་ཤིང་རྒྱས་པ་དང་ལྡན་ཡོང་གསུང་གི་འདུག་བ། བྱང་ཆུབ་སེམས་ཀྱི་འོ་དང་པོ་སྐྱེ་ལུགས། དང་པོ་རྒྱས་པའི་རྒྱུ། བྱམས་པ་གོམས་པའི་བྱམས་པ་གོམས་པ་དེ་དེ་ནི་དེ་ཉིད། དྲིན་གོམས་པ་ལས་བྱུང་བ་དེ་གོམས་པ་དེ་ནི་དྲིན་དྲན་པ་ལས་བྱུང་བ་དེ་དྲན་པ་དེ་དྲིན་བྱས་པ་ཤེས་པ་ལས་བྱུང་བ། མ་རྒན་རྟག་ཏུ་བཟུང་ནས། མ་རྒན་ཆེད་དུ་བྱམས་པ་གོམས། བྱམས་པ་གོམས་པ་ལ་བརྟེན་ནས་སྙིང་རྗེ་སྐྱེ། སྙིང་རྗེ་ལྟ་བ་ལ་བརྟེན་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་བར་དུ་སྦྱིན་པ་ཆེན་པོ། ཐོག་ལ་བཞག་ཟིན་པའི་གལ་ཆེན་པོ་ལ་བརྟེན་ནས་དེ་ལ་རྒྱུ་འབྲས་ཀྱི་རྣམ་གཞག་རྟེན་ཅིང་འབྲེལ་བར་འབྱུང་བ། ང་ཚོ་ཚང་མ་གཅིག་ཏུ་གོ་མི་འདུག་ཟེར་ཏེ། ཚང་བ་རེད། ཇ་ཕོར་པ་གང་བཟོ་ན་ཡང་རྒྱུ་རྐྱེན་དེ་ཚང་མ་ཚང་བ་རེད། མེད་དང་ཟེར་བའི་ཐབས། འོ་དེ་གི་ཡོ་བྱད་ཆ་ཚང་། སྣོད་དང་ཆུ་དང་ཚང་མ་ཚང་། དེ་ནང་ལ་ཇ་དེ་ནས་འོ་མ་ཨ་ནི་གོ་གོས་ལ་དེ་ནས་མེ་བཏང་། མེ་བཏང་ནས་ཇ་བསྐོལ། ཇ་བསྐོལ་ནས་དེ་ནས་ཇ་ཕོར་པ་གང་འཐུང་གི་ཡོད་རེད། འོ་དེ་བཞིན་དུ་དེ་ནས་རྒྱུ་རྐྱེན་གཅིག་བྱང་ཆུབ་སེམས་བསྐྱེད་པར་བྱེད་པ་ལ་རྒྱུ་རྐྱེན་རྟེན་འབྲེལ་ཕུན་སུམ་ཚོགས་པ་ད་དེ་ག་ཚང་མ་ལོ་རེ་ཞིག་ལ་ཅེས་གསུངས་པ། དེ་དེ་ཐོག་ལ་བཞག་ནས་འདུག་འོ་ཅེས། དེ་ནས་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་དེ་ནས་ད་མཚམས་སྦྱར་བ་དང་། མཚམས་སྦྱར་དེ་ད་བྱང་ཆུབ་སེམས་སྒོམ་དགོས་པའི་རྒྱུ་མཚན་གསུངས་སོང་བ། མཐོ་རིས་ཉན་རང་སྟོན་པའི་རྫོགས་སངས་རྒྱས། ཆོས་བྱེད་ཡ་ཟེར་མཁན་དེ་ཅིག་གནས་སྐབས་མི་ཚེ་ནང་གི་འཚོ་བ་སྐྱེལ་ཡ་གྲྭ་པ་འདྲ་བྱས་བཤད་གྲྭ་ཕྱིན། དེ་ནས་ཅིག་འཛིན་གྲྭ་འདྲ་བྱས་ལ་སོང་ལས་ཀ་ཐོབ་ཡ། ལས་ཁུངས་ཀྱི་ལས་ཀ་ཐོབ་ཡ། དགེ་རྒན་གྱི་ལས་ཀ་ཐོབ་ཡ། ཅིག་དངུལ་བཟོ་ཡ། དེ་ཙམ་ཅིག་མ་རེད་གསུངས་པ། ཚེ་འདིའི་གི་བདེ་སྐྱིད་སྒྲུབ་ཡ་ཆེད་དུ་མ་རེད་གསུངས་པ། དེ་ནི་སྐྱེ་བ་ཕྱི་མ་ལྷ་དང་མིའི་ལུས་རྟེན་ཐོབ་ཡ་ཙམ་ཅིག་རེད་པས། སྔོན་མེད་རྒྱུ་ནི་ཚུལ་ཁྲིམས་ལས་ཤིང་ནས་གསུངས་པ། དེ་གི་ཆོས་བྱེད་རྒྱུ་ཟེར་བ་དེ། འཁོར་བ་དང་མྱ་ངན་ལས་འདས་པའི་བདེ་སྐྱིད་ཐམས་ཅད་ཐོབ་དགོས་ཡོད་དུས་སྐྱེ་བ་ཕྱི་མ་མི་ལུས་དང་ལྷ་ལུས་ལ་སོགས་པ་ཐམས་ཅད་རིམ་པ་བཞིན་དུ་ཐོབ་དགོས་ཡོད། དེ་བས་དེ་ཙམ་ཅིག་མ་རེད། འོ་ན་འཇིག་རྟེན་ལས་འདས་པ་ཉན་ཐོས་དང་རང་སངས་རྒྱས་ཀྱི་འབྲས་བུ་ཐོབ་ན་འགྲིག་གི་རེད་པས་ཟེར་བ་དང་དེ་ཡང་མ་རེད་གསུངས་པ་རེད། མཐོ་རིས་ཉན་རང་སྟོན་པའི་རྫོགས་སངས་ལྷ་དང་སངས་རྒྱས་ཀུན་ཏུ་ཡོད་ཟེར། མི་རྟག་པ་དང་བདེ་བ་མཐར་ཐུག་པ། ད་ནི་བདེ་བ་མཐར་ཐུག་པ་དེ་ཐོབ་དགོས་ཡོད་རེད། དེའི་ཕྱིར་ན་སྡུག་བསྔལ་མཐའ་དག་དང་བྲལ་དགོས་པ་རེད། ད་ང་ཚོ་འཁོར་བའི་ནང་ལ་ད་ཅིག་མི་ཐམས་ཅད་ག་ཚོད་ང་ཚོ་སྐད་ཆ་ངོ་མ་ཤེས་རེད། མི་ཚོ་ག་ཚོད་ཧ་ལ་སྐྲག་འདུག་ཚེ་འདི་ན་སྐྱེ་བ་ཕྱི་མ་ཧ་གོ་ཡོང་ཤེས་ཡོང་། མི་རྣམས་ཚེ་འདིའི་དོན་དུ་གང་ཅི་དཀའ་ལས་རྒྱག་འདུག་ཁ་ལག་ཟ་རུང་ཡོང་། གཉིད་ཁུག་རུང་ཡོང་། ཁ་ཤས་ཁ་ཤས་ནི་རང་སྲོག་བཅད་ཀྱི་ཡོད་རེད། དེ་ལྟ་དཀའ་ལས་རྒྱག་ནས་ཅིག་འགྲོ་གི་ཡོད་རེད། སངས་རྒྱས་ཀྱི་ཆོས་དེ་འཕྲད་ནས་མཐར་ཐུག་ སོ་དང་ནུས་པ་ཆ་ཚང་བ་བྱེད་དུས་གང་ལ་ད་བསམ་བློ་དེ་ཅིག་སྐྱེས་ནས་སེམས་ཤུགས་སྐྱེས་དགོས་པ་རེད་གསུངས་ད། བསམ་འཆར་དེ་གསུངས། འོན་ཀྱང་བུ་སེམས་དཔའི་བསླབ་པ་དངོས་བསྟན་པ་དང་དེའི་ལམ་ཇི་ལྟར་བགྲོད་པའི་ནང་ནས་དང་པོ་དེ་གསུངས་ནས་དང་། དེ་ནས་དེ་དང་འདྲ། བསླབ་པ་དངོས་བསྟན་པ་དེ་ལ་གཉིས་འདུག་དེ་བཞིན་གཤེགས་པའི་རིགས་ངོས་བཟུང་བ་དང་སེམས་ནི་གཏད་པར་བཤད་པ་དང་། དེ་བཞིན་གཤེགས་པའི་ང་ཚོ་སངས་རྒྱས་ཐོབ་ཡག་གི་རྒྱུ་ག་རེ་ཡོད། གནས་པའི་རྒྱུ་དང་དེ་ནི་སྐྱེ་བའི་རྒྱུ། འོ་དེ་ལས་གསུངས་སོང་ང་། དེ་བཞིན་གཤེགས་པའི་དེ་ནི་རིགས་ངོས་བཟུང་བ། འོ་དེ་ཟེར། ད་དེ་དཔེ་དེ་ཡོད་པ་དེ་ཤེས། ང་ཚོ་ཚོགས་བསགས་སྒྲིབ་པ་སྦྱངས། རྒྱུ་རྐྱེན་རྟེན་འབྲེལ་དེ་འདྲ་ལ་བརྟེན་ནས་ད་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། འོ་དེ་ནི་གང་བདེ་བར་གཤེགས་པའི་སྙིང་པོ་ཡོད་པ་དེའི་སྒང་ལ་དེ་ནི་རྐྱེན་དགེ་བའི་བཤེས་གཉེན་དང་འཕྲད་དེ་གདམས་ངག་ཐམས་ཅད་ཐོབ། ད་དེ་དུས་ལ་དེ་ནི་སེམས་སུ་གཏད་པར་བཤད་པ་ཟེར་ནས་དེ་ནི། བྱམས་པ་རྒྱས་པར་བཤད་པ། སྙིང་རྗེ་རྒྱས་པར་བཤད་པ། འོ་དེ་བོད་དུ་སོང་ཟིན་ནས་ད་བྱང་ཆུབ་སེམས་རྒྱས་པར་བཤད་པ་དེ་ཡིན་པ་རེད། བྱང་ཆུབ་སེམས་དེ་སྐྱེ་བའི་རྒྱུ་ངོ་བོ་དང་སྐྱེ་རྒྱུ་དེ་ཚོ་བ་སྐྱེ་བའི་རྒྱུ་དང་ངོ་བོ་དེ་དབྱེ་བ་དང་ཁྱད་པར་དང་ཕན་ཡོན་བསླབ་བྱ་ཡོད་པའི་ནང་ནས་ད་ལྔ་པོ་དེ་སོང་ཟིན་ནས་ད་བསླབ་བྱ་བཤད་པའི་སྐབས་དེ་རེད་ཤག་འོ་དེ། ད་རྣམ་འགྲེལ་དུ་ན་གཉིས་ཡོད་རེད། སྔོན་འགྲོའི་བསླབ་བྱ་དང་མཇུག་འགྲོའི་བསླབ་བྱ། ད་སྔོན་འགྲོའི་བསླབ་བྱ་ག་ཚོད་ཡོད། ལྔ་སོང་ང་། སེམས་ཅན་བློས་མི་གཏོང་བ་ལ་སོགས་པ་དང་། བྱང་ཆུབ་སེམས་ཀྱི་ཕན་ཡོན་དྲན་པ་དང་། ཚོགས་གཉིས་བསགས་པ་དང་། ལྷག་པར་དུ་ད་ལྟ། ནག་པོ་ཆོས་བཞི་སྤངས་ཏེ་དགེ་བ་ཆོས་བཞི་བསྒྲུབས་ནས་འོ་དེ་འདྲའི་རིགས་དང་གསུངས་འདུག་པ། ཡག་པོ་ཞིག་གསུངས་ཨང་། དེ་གསུངས་པ་ང་ཚོ་སྔོན་པའི་བསླབ་བྱ་གསུངས་པ་རེད། ད་འཇུག་པའི་བསླབ་བྱ་དེ་རེད། འཇུག་པའི་བསླབ་བྱ་ལ་བསླབ་བྱ་དང་གཉིས་ཏེ། སྡོམ་པ་གོ་རིམ་ངེས་པའི་ཚུལ་གྱིས་མདོར་བསྟན་པ་དང་རྒྱས་པར་བཤད་པའོ་ཟེར་ན། སྡོམ་པ་གོ་རིམ་བསྟན་པ་དེ་གསུངས་པ་ཡིན་པ་རེད། ད་གཉིས་པ་རྒྱས་པར་བཤད་པ་ལ་གསུམ་འདུག་དོན་སྦས་ཀྱི་ཚུལ་ཁྲིམས་དང་། དོན་སྦས་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་གསུམ་བསྟན་པའོ། ད་དང་པོ་ལ་གསུམ་གྱི་སྡོམ་པའི་ཚུལ་ཁྲིམས་སྲུང་དགོས་པའི་འཐད་པ་བཀོད་པ། འཐད་པ་བཀོད་པ། ད་ག་ཡང་སོ་སོ་ཉན་རང་སོ་སོ་གཅིག་པུ་དོན་བྱེད་མཁན། སོ་སོ་གཅིག་པུ་དེ་ནི་འཁོར་བ་ལས་ཐར་པའི་ལམ་དུ་སྲུང་མཁན་དེ་འདྲའི་གཅིག་གིས་དེ་ནི་ད་ལྟ་རྫོགས་པ་སངས་རྒྱས་གསུངས་བཞག་པའི་དེ་ནི་ད་དགེ་སློང་གི་བསླབ་བྱ་དེ་དེ་མ་ཟེར་བ་རེད། དམ་པའི་དེ་སློང་མེད་དེ། འོ་ད་དེ་འདྲ་ཐམས་ཅད་ཅིག་རྒྱལ་གྱི་འབྲས་བུ་ནང་བཞིན་ང་ཚོ་སྲུང་དགོས་པ། ད་ང་ཚོ་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་མཁན་དེ་ད་དེ་འདྲ་ལྷག་ཅིག་དགོས་རེད། འོ། རང་དོན་མཐར་ཕྱིན་བྱེད་པ་དང་གཞན་དོན་མཐར་ཕྱིན་བྱེད་པ་དེ་འདྲ་ལྷག་ཅིག་དགོས་རེད་གསུངས། ད་འཐད་པ་བཀོད་པ་དེ་གསུངས། འོ་རྩ་བའི་ལྟུང་བ་བརྒྱད་བསྟན་པ་དང་ཡན་ལག་གི་ལྟུང་བ་31་བསྟན་པ་ནི་ད་དང་པོ་དེ་གསུངས་ནས། ད་གཉིས་པ་རྩ་བའི་ལྟུང་བ་བརྒྱད་བསྟན་པ་ཟེར་ག་ཚོད་ལྟུང་བ་བཞི་དང་བརྒྱད་དང་གཉིས་དུ་གསུངས་པ་རེད། བཞི་དེ་ནི་ཆོས་སྤངས་ན་བྱང་ཆུབ་སེམས་དཔའི་རྩ་ལྟུང་ཕོག་པ་རེད། བྱང་ཆུབ་སེམས་སྤངས་ན་རྩ་ལྟུང་ཕོག་པ་རེད། སེར་སྣ་ཀུན་དཀྲིས་ཆེན་པོ་གི་སེར་སྣ་བྱས་ན་རྩ་ལྟུང་ཕོག་པ་རེད། སེམས་ཅན་ལ་ཞེ་སྡང་གིས་སེམས་ཅན་གྱི་ཅིག་གི་ལུས་སྲོག་ལ་གནོད་པ་བྱས་ན་རྩ་ལྟུང་ཕོག་པ་རེད་ཞེས་འདུག་ཅེས་གསུངས། ད་རྩ་ལྟུང་བརྒྱད་བསྟན་པ་དེ་ནི་རྙེད་པ་དང་ནི་བཀུར་སྟི་དང་ཟེར་བ། དེ་འདྲའི་གི་ཐོག་ནས་རྙེད་པ་དང་ནི་བཀུར་སྟི་དང་བདག་བསྟོད་གཞན་ལ་སྨད་པ་དང་། དེ་ནས་སྡུག་བསྔལ་དུ་མི་འགྱུར་བ་ལ་དེ་ནས་རྩ་ནས་ཆེད་དུ་མི་འདོད་པ་དང་། གཞན་གྱི་ཤ་ཀྱང་མི་ལེན་པ། དེ་ནས་འཕྲོག་པ་དང་། དེ་ནས་འཁོན་དུ་བྱས་ནས་འཕྲོག་པ་དང་། དེ་ནས་དམ་ཆོས་འདྲ་སྣང་སྟོན་པ་དང་། ཐུབ་པ་ཆེན་པོ་སྤོང་བྱེད་ཅིང་། དམ་ཆོས་འདྲ་སྣང་སྟོན་པ་དང་། འོ་དེ་འདྲའི་གི་རྩ་ལྟུང་ག་འདྲ་ཡིན་པ་དེ་ངོས་བཟུང་ནས་ངོས་བཟུང་བ་གལ་ཆེན་པོ་རེད། རྩ་བའི་ལྟུང་བ་ཟེར་བ་དེ་འདྲ་འདི་འདྲ་ཕོག་འདུག་ཨ་བསམ་པ་ཅིག་ཉོན་མོངས་པའི་གཞན་དབང་དུ་སོང་ནས། ང་ཚོ་ཉོན་མོངས་པའི་གཞན་དབང་དུ་སོང་ནས། ཁར་ཁར་འདུག་འདུག་ཆོས་ལ་ཆོས་ལ་ཟེར་ཏེ་ང་ཚོ་མི་ཞུ་བའི་ནང་བཤད་པའི་སྤྱིར་བཏང་ཅིག་ཆོས་ལུགས་སྐད་ཆའི་ཐོག་ནས་མ་ཡིན་པ། དེ་ཆོས་དང་འགལ་བ་ཟེར་ཏེ་སྡུག་བསྔལ་གྱི་རྒྱུ་ཡིན་པ། བདེ་བའི་གོ་འཕང་དུ་ཕར་ཁ་ལོ་བྱེད་པ། དེ་ཅིག་ལ་དེ་ནི་ཅིག་རྒྱུ་འབྲས་རྟེན་འབྲེལ། དེ་ལ་ཉེས་པ་ཆེན་པོ་རྫོགས་ཏེ། འོ་ད་དེ་བཞིན་གལ་ཏེ་གང་དེ་ཡོངས་སུ་ཤེས་དགོས་པ་དེ། རང་དོན་རེད་བ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་གང་གི་སྐྱོན་ཡོན་གྱི་དེ་དག་དངོས་སུ་ལ་དེ་དག་སྤང་དགོས་པ་རེད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། འོ་དེ་དེ་དག་དེ་དེ་རྣམས་ལས་དག་རྩ་བའི་ལྟུང་བ་བརྒྱད་དེ་ཕྱིན་པ་རེད། ད་གསུམ་པ་ཡན་ལག་གི་དེ་ནི་ལྟུང་བ་31་གསུངས་ཏེ། ད་དེ་ད་ལྟ། དྲུག་པ་ཉི་ཤུ་པ་ནས་གསུངས་བཞག་པའི་གི་དེ་ནི་རྩ་ལྟུང་ད་ལྟ་བརྒྱད་དེ་དང་དེ་ནི་ཡན་ལག་46་གསུངས་བཞག་པ་རེད། 46་དེ་ད་ལྟ་དེ་བགོ་བཤའ་རྒྱག་འདུག་རང་གི་ཕྱོགས་ནས་ཉེས་སྤྱོད་སྡོམ་པའི་ཚུལ་གྱི་དབང་དུ་བཞག་པ་དང་། དེ་ནི་སེམས་ཡོད་པའི་དོན་གཉེར་བྱེད་པ་དང་། འོ་དེ་འདྲའི་ཐོག་ནས་བགོ་བཤའ་རྒྱག་ནས་གསུངས་འདུག་དེ་ནི་མ་ད་དང་པོ་ཡན་ལག་གི་རྩ་ལྟུང་46་ནང་ནས་ཡན་ལག་གི་རྩ་ལྟུང་31་དེ་ད་དེ་རེད། ད་ཅིག་མ་གསུངས་འདུག་བ། ད་དེ་བས་མ་གསུངས་བ་ཞེ་ན་འོ་ཟེར་ས་ད། ད་འདི་ལ་ནི་ཡན་ལག་གང་ཞེ་ན། རྩ་ལྟུང་བརྒྱད། དང་པོ་རྩ་ལྟུང་བཞི། དེ་ནས་རྩ་ལྟུང་བརྒྱད། འོ་དེ་དག་གི་ཡན་ལག་གང་ཞེ་ན། ཟག་པ་རྟེན་གྱི་ཡན་ལག་ཉེས་བྱས་འགྱུར། དེ་དག་རྩ་བའི་གཞུང་དེ་རེད། ཟག་པ་རྟེན་གྱི་ཡན་ལག་ཉེས་བྱས་འགྱུར་རེད། ཉེས་བྱས་རྩ་ལྟུང་མ་རེད། ཉེས་བྱས་འགྱུར་རེད་གསུངས། འོ་ཞེས་པས་ད་དེ་གང་ཞེ་ན། ད་དེ་ད་ལྟ་སྡོམ་པ་ཡན་ལག་46་གི་ནང་ནས་དང་པོ་དེ་རེད། དཀོན་མཆོག་གསུམ་ལ་སུ་མི་མཆོད། ད་དེ་ན་མང་གསུངས་ཡོད་རེད། དཀོན་མཆོག་གསུམ་ལ་སུ་མི་མཆོད་ཞེས་པའི་དེ་དུ་མི་དོན་དག་ག་ཟེར་ན། རང་ལ་ཡོན་ཏན་ཅི་ཐམས་ཅད་དཀོན་མཆོག་གསུམ་ལ་བརྟེན་ནས་བྱུང་བ་ཡིན་ཏེ། ང་ཚོ་སངས་རྒྱས་ལ་སྐྱབས་སུ་སོང་། དེ་ནས་སངས་རྒྱས་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་སློབ་སྦྱོང་བྱས། སངས་རྒྱས་ཀྱི་ཡོན་ཏན་ག་དེ་ཡོད། ནི་སངས་རྒྱས་ཟེར་གྱི་ཡོན་ཏན་གྱི་ཚད་ག་རེ་ཞིག་ཡིན་པ་དེ་འགྲོ་ལུགས་འགྲོ་ལུགས་དེ་སངས་རྒྱས་ལ་བརྟེན་ནས་བྱས། དེ་ནས་སངས་རྒྱས་དེས་ང་གསུངས་བཞག་པའི་ཆོས། སངས་རྒྱས་གོ་འཕང་ད་ག་འདྲ་ཞིག་ལ་ཐོབ་ཀྱི་ཡོད་རེད། ད་ཞིབ་ཕྲ་དེ་སངས་རྒྱས། ཆོས་ཕུང་པོ་བརྒྱད་ཁྲི་བཞི་སྟོང་ཐམས་ཅད་ད་དེ་རེད། ཆོས། འོ་དེ་སངས་རྒྱས་པའི་ཆོས་ཀྱི་ཆོས་ལ་བརྟེན་ནས་བྱུང་བ་རེད། དེ་ནི་དེའི་རྗེས་སུ་འབྲང་བའི་དགེ་འདུན། འཕགས་པའི་དགེ་འདུན། ཇི་ལྟར་དགེ་འདུན་ཟེར་ན་དགེ་སློང་རྣམ་པར་དག་པ་ཞི་བདེ་བྱེད་པ་དེ་དགེ་འདུན་ཟེར་བ། དགེ་འདུན་ཟེར་ན་སངས་ག་ཟེར་བ་རྒྱ་གར་སངས་ག་ཟེར་བ། ས་ག་ཟེར་ན་དེ་ཟེར་བ། ཚོགས། ཚོགས་པ་དེ་ས་ག་ཟེར་བ། དེ་མ་གཏོགས་ལོ་ཙཱ་བའི་ཚོགས། བརྗོད་བདེ་ཕེབས་པ་ཟེར་བ་ཅིག་ཧ་གོ་བ་བྱེད་པ་དགེ་འདུན་ཟེར་བ་དེ་ནི་ད་ཞིག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་ཟེར་བ། ཚོགས་ཀྱི་མཆོག་དགེ་འདུན་ས་ག་ཟེར་ན་ཚོགས་ཟེར་བ་རེད། ཚོགས་ཟེར་བ་ནི་དགེ་སློང་ཞི་བདེ་ཡན་ཆད་ཟེར་བ་དེ་ནི་དགེ་འདུན་ཟེར་བ་རེད། འོ་དེ་འདྲའི་ཚིག་དེ་ནི་སོ་སོའི་སྐྱེ་བོ་དང་དགེ་འདུན། དེ་ནི་འཕགས་པའི་དགེ་འདུན་གསུམ་བཞི་ཡར་རྒྱས། བྱང་ཆུབ་སེམས་དཔའ་ས་དང་པོ་ནས་10་པའི་བར་འོ་དེ་ཚང་མ་དགེ་འདུན་རེད། འོ་དེ་འདྲའི་ཚིག་དེ་དཀོན་མཆོག་གསུམ་ལ་བརྟེན་ནས་བྱུང་བ་རེད། ད་ཡིན་པ་དེ་ཁམས་ཀྱི་ཚིག་པའི་མདོ་ལས་སངས་རྒྱས་འདྲ་བའི་སྟོན་པ་མེད་ཟེར་བ། སངས་རྒྱས་ལྷག་པའི་སྟོན་པ་ཅིག་ཡོད་མ་རེད། འཇིག་རྟེན་ལ་སྟོན་པ་མང་པོ་ཡོད་རེད། ཅིག་སྐད་ཆ་བཤད་མཁན་སྟོན་པ་ཟེར་ན་ཅིག་མ་སྐད་ཆ་བཤད་མཁན་སློབ་སྟོན་བྱེད་མཁན། དེང་སང་རེད་ད་དཔལ་འབྱོར་གྱི་འགྲོ་ལུགས་འགྲོ་སྟངས། སྲིད་དོན་གྱི་འགྲོ་ལུགས་འགྲོ་སྟངས། ཚན་རིག་དེ་ནི་འཕྲུལ་ཆས། བཤད་མཁན་མང་པོ་ཡོད་རེད། དེ་ཚོ་ཐམས་ཅད་ནང་དུ་མཆོག་ཏུ་གྱུར་པའི་སྟོན་པ་མཆོག་ཏུ་གྱུར་པ་སངས་རྒྱས་རེད་ཟེར་ན་སངས་རྒྱས་ལས་ལྷག་པའི་སྟོན་པ་ཡོད་མ་རེད། སངས་རྒྱས་འདྲ་བའི་སྟོན་པ་རེད། ཆོས་དང་འདྲ་བའི་སྟོན། ཁང་པ་དེ་ཆ་དང་འོ་དེ་འདྲ་གི་ལྟ་དགོས་ཡོད་རེད། ཡིན་ན་ཡང་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་སྡུག་བསྔལ་ཐམས་ཅད་ལས་སྐྱོབ་པར་བྱེད་མཁན་དེ་ཆོས་ཆོས་ལས་ལྷག་པ་ཅིག་ཡོད་མ་རེད། ཆོས་ལས་ལྷག་པའི་སྐྱོབ་པ་མེད། དགེ་འདུན་འདྲ་བའི་ཞིང་མི་འདུག་ཚོགས་ཚོགས་སའི་ཞིང་དེ་དགེ་འདུན་ལས་ལྷག་པ་ཅིག་ཡོད་མ་རེད་གསུངས། དེ་ཕྱིར་གསུམ་ལ་དབུལ་བར་བྱེད། དེ་ཡིན་པ་ལ་སངས་རྒྱས་ཆོས་དགེ་འདུན་གསུམ་ལ་དམིགས་ནས་ཚོགས་བསགས་སྒྲིབ་པ་སྦྱང་དགོས་རེད་གསུངས་པ་དང་། ཞེས་གསུངས་པའི་དཀོན་མཆོག་གསུམ་ལ་ཉིན་ཞག་ཕྲུགས་གཅིག་ཏུ་ནང་དུ་ལུས་ངག་ཡིད་གསུམ་གྱིས་དེ་ནི་སྐྱབས་སུ་འགྲོ་བ་དང་མཆོད་པ་མི་བྱེད་ན་ཉེས་བྱས་ཡིན་གསུངས་པ་དང་། དེ་འདྲའི་སྐྱབས་ཡུལ་དང་། སངས་རྒྱས་པའི་རྗེས་སུ་སོང་ནས་སངས་རྒྱས་ལ་སྐྱབས་སུ་སོང་ནས་དེ་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བསྐྱེད་དེ་ཅིག་བསྐྱེད་པའི་དང་ཆོས་ཉམས་ལེན་བྱེད་དགོས་དུས་གང་ལ་ཉིན་མཚན་ད་དུས་དྲུག་ཏུ་བ་དཀོན་མཆོག་གསུམ་ལ་ཉིན་མཚན་ཕྲུགས་གཅིག་གི་ནང་དུ་ཉིན་དང་མཚན་ཕྲུགས་གཅིག་གི་ནང་དུ་ལུས་ངག་ཡིད་གསུམ་གྱི་དེ་ནས་སྐྱབས་སུ་འགྲོ་བ་བྱེད་དགོས་རེད། སྐྱབས་སུ་འགྲོ་བ་དང་མཆོད་པ་མི་བྱེད་ན་ཉེས་བྱས་ཡིན། ཉེས་བྱས་དེ་གསུངས་པ་རེད། ཉེས་བྱས་གཅིག་དེ་རེད། དཀོན་མཆོག་གསུམ་ལ་གསུམ་མི་མཆོད་དགོས་ཟེར་ཚིག་དེ་གའི་འགྲེལ་པ་རེད། འདོད་པའི་རྗེས་སུ་སེམས་ཀྱི་འདོད་པའི་སེམས་ཀྱི་རྗེས་སུ་འཇུག་གཉིས་པ་དེ་རེད། རང་གི་ཆགས་སའི་ཡུལ་དེ་ཞེས་པ་ནི་སེམས་ཀྱི་འཛིན་པ་ཞུགས་ནས་དེའི་རྗེས་སུ་འགྲོ་བ་ལ་སོགས་པ། འདོད་པའི་སེམས་ཀྱི་རྗེས་སུ་འཇུག་དེ་བྱས་ན་ཉེས་བྱས་རེད། ཅེས་དེ་གསུངས་པ་རེད། ཅེས་པས་དེ་ག་རེ་ཟེར་དགོས་ཟེར་ན་དེ་གསུངས་པ་རེད། ལོངས་སྤྱོད་ལ་ནང་སེམས་ཅན་ལ་ཕྱི་ལོངས་སྤྱོད། དཔལ་འབྱོར་ལོངས་སྤྱོད། རིན་པོ་ཆེ་རི་ལ་སོགས་པའི་རྒྱུ་ནོར་ལོངས་སྤྱོད་བྱས། ནང་སེམས་ཅན་ལ་ཆགས་པ། བུད་མེད་ལ་སོགས་པ་དེ་ལ་ཆགས་པ། ཕྱི་ལོངས་སྤྱོད་དང་ནང་སེམས་ཅན་ལ་ཆགས་སེམས་སྐྱེ་བའི་རྒྱུ་སུ། ཆགས་སེམས་སྐྱེ་བའི་ཡིན་ན་དེ་སྐྱེ་བའི་རྒྱུ་སུ་དྲན་པ་དང་ཤེས་བཞིན་གྱིས་ཟིན་པ་དང་དྲན་པ་དང་ཤེས་བཞིན་ཟིན་ནས་དེ་ལས་དེ་ག་ལ་ཅིག་མི་རྟག་པ་སྒོམ་རྒྱུ། འཁོར་བ་སྡུག་བསྔལ་རང་བཞིན་སྒོམ་རྒྱུ། སྒྱུ་མ་ལྟ་བུ་སྒོམ་རྒྱུ། རྨི་ལམ་ལྟ་བུ་སྒོམ་རྒྱུ། དེ་ནས་སྒོམ་ནས་རང་གི་སེམས་ལ་ཡོད་པའི་ཉོན་མོངས་འདི་དག་མེད་པ་བཟོ་དགོས་པ་དང་གཉེན་པོ་དེ་རེད། གཉེན་པོ་སྟོབས་ལྡན་ཟེར་བ་དེ་རེད། དྲན་པ་དང་ཤེས་བཞིན་གྱིས་ཟིན་པར་བྱས་ནས་དེ་ནི་ཉོན་མོངས་དེ་སྤང་དགོས་རེད། དེ་མ་སྤངས་ཚེ་དེ་འདོད་པའི་རྗེས་སུ་ཕྱིན་པ་ཡིན་ན་རང་གི་སྡོམ་པ་ཤོར་ལ་སྐྱོན་དེ་ཡོང་དགོས་པ་རེད། སྤྱོད་འཇུག་ལས་ཐོས་དོན་ཐོས་དོན་དད་པ་ཅན་ལ་རྩོད་པ་རུང་བའི་སྡོམ་པ་ཡང་ཟེར། ཅི་ང་ཚོ་དཔེ་ཆ་མང་པོ་སྦྱངས། གཞུང་ལུགས་དཔེ་ཆ་རྒྱ་ཆེན་པོ་མང་པོ་སྦྱངས། ཐོས་དོན་དཀོན་མཆོག་གསུམ་ལ་དད་པ་ཡོད་དེ་ངས་ཐོས་དོན་དད་པ་ཅན་ལ། འོ་དེ་ནི་གཅིག་དཔེ་ཆ་བློ་འཛིན་ལ་སོགས་པ་དཔེ་ཆ་ལྟ་བ་ལ་སོགས་པ་རྩོད་པ་ཀུན་ནས་སྡོམ་པ་བྱས་ན་ཡང་ད་ཤེས་བཞིན་མེད་པའི་སྐྱོན་ཆགས་པས། བག་ཡོད་དང་ཤེས་བཞིན་མེད་པའི་སྐྱོན་ཆགས། སྐྱོན་ཆགས་པས་སྤོང་མི་སྤོང་དང་བཅས་པའི་ཚུལ་དུ་བར་ཆགས། ཆོས་བཤད་པ་གཞུང་རྒྱ་ཆེན་པོ་སྦྱངས་བཞག་པ་དེ་ཉོན་མོངས་ཀྱི་གཉེན་པོར་འགྲོ་མ་ཐུབ། ཁོ་བག་ཡངས་སོང་། ད་དེ་འདྲ་བྱས་སོང་དེ་ནི་འདོད་པའི་ཆེད་དུ་སོང་སོང་ན་དེ་ལྟུང་བ་ཕོག་གི་རེད་གསུངས་པ་དང་། ཤེས་བཞིན་མེད་པའི་སྐྱོན་ཆགས་པས་ལྟུང་བའི་གནས་དང་བཅས་པར་འགྱུར་རོ་ཞེས་གསུངས་པ། ཆོས་ཉམས་ལེན་བྱེད་ཡག་གི་ཐབས་ཤེས་དཔེ་གསུངས་འདུག་ཨ། ད་དྲན་པས་ཇི་ལྟར་གནས་ཞེ་ན། ད་དྲན་པས་ག་འདྲ་གནས་དགོས་ཟེར་ན་དེ་ཉིད་ལས། སྤྱོད་འཇུག་དེ་ཉིད་ལས། དྲན་པ་དང་ཤེས་བཞིན་སྒོ་ནས་གནས་དགོས་རེད་གསུངས་སོང་ཨ། དེ་ཉིད་ལས་བླ་མ་དང་ནི་བླ་མ་དང་ནི་འགྲོགས་པ་དང་བླ་མ་དང་ནི་གྲོགས་པོ་དང་གྲོགས་པོ་ཡིན་གྱི་རེད། གཞན་ཡང་བླ་མ་དང་བླ་མ་དང་ནི་འགྲོགས་པ་དང་། དེ་བླ་མ་དང་ནི་གྲོགས་པོ་དང་ཟེར་ན་འགྲིག་བླ་མ་དང་ཆོས་ཀྱི་གྲོགས་པོ། ཆོས་གྲོགས་རྡོ་རྗེ་གི་གྲོགས། ཟེར་ན་འགྲིག་གི་འདུག་བླ་མ་དང་ནི་གྲོགས་པོ་དང་། ད་ནི་ཅི་དེ་ནི་ཅི་གུས་པའི་གི་མཁན་པོ་མཁན་པོ་རྗེས་སུ་བསྟན་པ་ལ་ད་དུ་གཙོ་བོ་ག་བསྟན་གྱི་ཡོད་རེད། སྡིག་པ་སྤངས་དགེ་བ་སྒྲུབ། ཆོས་ལ་བག་ཡོད་བྱེད་དགོས་རེད། དེ་གསུངས་པ་རེད། ཁྲིམས་གྲོགས། ཁྲིམས་ཀྱི་གྲོགས་པོ་ཟེར་གསུངས་པ་རེད། འོ་གྲོགས་པོར་བསྟེན་ནས་བསྟེན་པ་ལ་འཇིགས་པར་བསྟེན་ཏེ་འོས་ཤེ་ན་ཟེར་ནས་ཅིག་ཉོན་མོངས་ལ་འཇིགས་པ། ཉོན་མོངས་འཇིགས་པ་དེ་ཚོ་ག་ཟེར་ན་ཉོན་མོངས་པ་དེ་ནི་དེ་ཚོ་རྟོགས་པ་ཉམས་འགྲོ་བ་དེ་ཉམས་སོང་ན་དེ་ཚོ་སྡུག་བསྔལ་ཡོང་གི་རེད། འོ་དེ་འདྲ་ལ་འཇིགས་ནས། འཇིགས་པའི་རྟེན་དུ་འཇིགས་པའི་ཆོས་ཀྱི་སྐལ་བ་དང་ལྡན་པ་དེ་གང་ཟག་གི་དཀོན་མཆོག་གསུམ་ལ་དད་པ་བྱས་ནས་བསླབ་པ་ལ་གུས་པ་བྱས་ནས་འོས་ཤེ་ན་དེ་ནི་བདེན་པ་ཤིན་ཏུ་བསྟོད་པར་འགྱུར། བདེན་པ་ཚང་བ་ཟེར་ན་བག་ཡོད་བྱས་ནས་བདེན་པ་གཅིག་རེད། བདེན་པ་ཤིན་ཏུ་བསྟོད་པར་འགྱུར་བྱས། འགྱུར། སངས་རྒྱས་བྱང་ཆུབ་སེམས་དཔའ་དག་ཀུན་གྱི་ཐོག་མའི་གཟིགས་པ་ནི། ད་ག་ནང་བཞིན་ང་ཚོ་སེམས་དཔའ་སངས་རྒྱས་ཀུན་མཁྱེན་རེད། སངས་རྒྱས་ཀུན་མཁྱེན་ཡོད་པའི་སྒང་ལ་འདས་པའི་སངས་རྒྱས་ཟེར་ཕྱི་ལོགས་ས་ཆ་གི་ཕྱི་མ་དང་ས་ག་ཡོད་མ་རེད། སངས་རྒྱས་ཤཱཀྱ་ཐུབ་པ་མྱ་ངན་ལས་འདས་པར་ཟེར་ས་ཆ་ཁུག་ཀྱོག་ཅིག་གྲུབ་ཐོབ་ཡོད་མ་རེད། ང་ཚོ་རྒྱུད་བླ་མ་ནས་གསུངས་པ། སངས་རྒྱས་ཐམས་ཅད་སེམས་ཅན་རྒྱུད་ལ་བཞུགས་གསུངས་པ། སངས་རྒྱས་བཞུགས་ས་ག་བ་རེད། སེམས་ཅན་ཐམས་ཅད་ལ་གཟིགས་པ་བཞུགས་ཡོད་རེད། སེམས་ཅན་ལ་གཟིགས་པའི་ས་ལ་བཞུགས་པ། ང་ཚོ་དཀོན་མཆོག་སྤྱན་ལྡན་ལ་ཡོད་པ་འོ་དེ་རེད། ཡིན་དུས་ཀྱང་སངས་རྒྱས་ང་ཚོ་སངས་རྒྱས་དེ་ད་ཐམས་ཅད་གཟིགས་པ་ཡིན་དུས་སྦ་གསང་མེད་པ་གཟིགས་བསྡད་ཡོད་རེད། སུ་དེ་དུས་དེ་ལ་དྲན་ཤེས་གོ་རེད། སངས་རྒྱས་རྗེས་དྲན་ཟེར་བ་འདི་ཆགས་ཡོད་རེད་གསུངས་པ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཀུན་ཏུ་མཐོང་བའི་གཟིགས་པར་ལྡན་ཟེར། དེ་ཡིན་དུས་འདི་དག་ཐམས་ཅད་སྤྱན་སྔ་ན། རྟག་པར་བདག་ནི་གནས་སོ་ཞེས། ཡང་ན་བདག་ནི་རྟག་པར་གནས་སོ་ཞེས། འོ་ད་ང་སངས་རྒྱས་སྐུ་མདུན་ལ་ཆུ་ཚོད་24་གནས་བསྡད་ཡོད་རེད་བསམ་བཏང་ནས། ངས་སྤྱོད་པ་ངན་པ་བྱས་ན་ངས་སངས་རྒྱས་ལ་ངོ་ཚ་བསམ་པ་ཅིག་ཡོད་པ་རེད། བདག་ནི་རྟག་པར་གནས་སོ་ཞེས། དེ་ལྟར་བསམ་ན་གུས་པ་དང་། དེ་ལྟར་བསམ་སྟེ་དེ་ནི་སངས་རྒྱས་ལ་གུས་པ། བསླབ་པ་ལ་གུས་པ། དེ་ནི་ཅིག་ང་ཚོས་བསླབ་པ་དང་འགལ་སོང་ན་སྐྱོན་རྒྱ་ཆེན་པོ་ཡོང་གི་ཡོད་པ། སངས་རྒྱས་ལ་དེ་ནི་ཐུགས་མི་མཉེས་པ་ལ་སོགས་པ་འདིར་འཇིགས་དང་ལྡན་པ་རྟག་ཏུ་བཤགས་ཟེར་བ། དེ་ནི་འཇིགས་བྱེད་ལྡན་པ་རྟག་ཏུ་བཤགས། འོ་ཐུགས་སུ་གནང་བ་རེད་གསུངས་པ་དང་། འོ་ཅེས་གསུངས་པ་དེ་ལྟར་མི་བྱེད་པར་སྡིག་པའི་རྗེས་སུ་འཇུག་ན་ཉེས་བྱས་སུ་གསུངས། དེ་ལྟར་མི་བྱེད་པ་ནི་ང་དང་སེམས་ཆགས་སའི་འདོད་ཡོན་ལོངས་སྤྱོད་དང་སེམས་ཅན་ལ་སེམས་ཆགས་པ་དེའི་རྗེས་སུ་འཇུག་ན་ཉེས་བྱས་རེད་གསུངས་པ་ལྟར་ཡིན། ད་གསུམ་པ་དེར་བཤད་དེ་ལ་གུས་མི་བྱེད། ཅེས་དོན་པ་སང་། བསླབ་པ་རྒན་པ་ལྷག་པར་དུ་བསླབ་པ་རྒན་པ། ཆོས་ཉམས་ལེན་ལ་རྒན་པ། འོ་དེ་འདྲའི་དོན། རྒན་པ་རྣམས་ལ་གུས་མི་བྱེད། འོ་ཅེས་པས་དེ་ནི་རྒན་པ་དེ་རིགས་ཀྱི་རྒན་པ་དང་ཁྲིམས་ཀྱི་རྒན་པ་དང་འདུག་རིགས་དང་ཁྲིམས་ཀྱི་དེ་ནི། རིགས་དང་ཁྲིམས་དང་དེ་ནི་ཡོན་ཏན་གྱི་རྒན་པ་ལ་དད་གུས་བྱེད་དགོས་རེད་ཟེར་ཡ། གོང་ལ་བཤགས་དགོས་རེད་ཟེར། ཁོང་ཚོ་གུས་ཞབས་བྱེད་ག་ས་རང་ལ་དེའི་གི་དེ་ཡོང་བ་རེད། བག་ཡོད་དྲན་ཤེས་དེ་ཡོང་བ་རེད། ད་ཞེས་པ་ལ་སོགས་པ་བྱེད་དགོས་ཏེ་ཟེར། ད་སྤྱོད་འཇུག་ལས་ཤིན་ཏུ་ངེས་དང་རབ་དད་དང་། སྟན་དང་གོས་དང་གེ་སར་བཅས། ཞེ་སར་བཅས། ངོ་ཚ་ཤེས་དང་འཇིགས་བཅས་དང་། ཞི་ཞིང་གཞན་དགའ་བྱེད་ལ་བརྩོན། འདུག་པ། ཤིན་ཏུ་ངེས་པ། དེ་ཅིག་སེམས་གཞན་དུ་མ་ཡེངས་པ། མཐའ་གཅིག་ཏུ། དེ་ནི་ཅིག་དྲན་པ་དང་ཤེས་བཞིན་ངང་ལ་གནས་བསྡད་པ་ཤིན་ཏུ་ངེས་དང་། དེ་དཀོན་མཆོག་གསུམ་ལ་དང་བསླབ་པ་ལ་སོགས་པ་ལ་རབ་ཏུ་དད་པ་དང་། སེམས་འགྱུར་བ་མེད་པ་བརྟན་པོ། ཁ་སང་ང་ཚོ་འདུལ་བའི་སྐབས་སུ་ཆ་མཚོན་ན། མཁན་པོ་གི་མཚན་ཉིད་གཏན་འཁེལ་དེ་ར་བརྟན་པ་དང་མཁས་པ། མི་རང་བཞིན་བརྟན་པོ་ཡོད་ན་དེ་ཐམས་ཅད་ཀྱིས་དེ་ལ་གུས་ཞབས་བྱེད་ཀྱི་རེད། ཁོ་བརྟན་པོ་ཡོད་རེད། ང་ཚོ་བློས་འཁེལ་གྱི་རེད་ཟེར་གྱི་རེད་ད། དེ་མ་གཏོགས་ཡར་ཡར་འགྱུར་འགྱུར་མར་འགྱུར་ཆོག་ཆོག་དེ་ག་དེ་ནི་ཡོང་གི་ཡོད་མ་རེད། ངེས་ད་བརྟན་དང་། འོ་དེ་འདྲའི་རང་བརྟན་པོ་དང་དེ་ཚོ་ལ་གུས་ཞབས། འོ་ད་ལྟ་གོང་དུ་གསུངས་པ་ནང་བཞིན་རིགས་དང་བསླབ་པ་དེ་ཚོ་རྒན་པ་དེ་ཚོ་ལ་དེ་ནི་གུས་པ་དང་ཞེ་སར་བྱས། ཞེ་སར་བྱས་པ་དང་། ངོ་ཚ་ཤེས་དང་འཇིགས་ཤེས་དང་། འོ་དེ་ནི་ཅིག་ང་ཚོ་ཁྲིམས་དང་འགལ་བ་ལ་སོགས་བྱས་ན་རང་ངོ་ལ་ངོ་ཚ་བ་གཞན་ངོ་ལ་ཁྲེལ་ཡོད་པ། འོ་དེ་འདྲས་གསུངས་པ་རེད། ཡང་ན། ངས་དེ་བྱས་ན་ཨ་ཙི་འགྲིག་གི་མ་རེད་བསམ་པ་བྱས། ང་ཚོ་སངས་རྒྱས་ཀྱི་རྗེས་འཇུག་ཅིག་རེད། སངས་རྒྱས་ཀྱི་རྗེས་འཇུག་ཟེར་མཁན་དེ་གཞན་ལས་ལྷག་པ་ཅིག་དགོས་རེད། དེ་མེད་ན་ང་ཐབས་སྐྱོ་པོ་རེད། དེ་ངོ་ཚ་བསམ་པ་དང་ངོ་ཚ་ཤེས་པ་དང་འོ་ད་འཇིགས་པ་དང་བཅས་པ་དང་། ཞི་ཞིང་གཞན་དགའ་བྱེད་ལ་བརྩོན། དེ་ནི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ཞི་བ་དང་། སེམས་ཅན་གཞན་དེ་ནི་དགའ་བ། ཅིག་ཁྱིམ་པ་སུན་མི་འབྱིན་པ་ཟེར་གྱི་འདུག་ང་ཚོ། ཁྱིམ་པ་སུན་འབྱིན་གྱི་ལས་བྱས་ན་སྡིག་པ་བསགས་ཀྱི་ཡོད་རེད། ང་ཚོ་གྲྭ་པ་དེ་ཚོ་ཡར་ཡར་རྒྱུག་མར་མར་རྒྱུག་དེ་ཁྱིམ་པ་དེ་ཚོ་ད་ཨ་ཁ་དེ་འདྲའི་གྲྭ་པ་དེ་ཚོ་ད་ཆོས་ཟེར་ག་མི་འདུག་བསམ་པ་ཅིག་བྱུང་ན་ད་ཁོང་ཚོ་སྡིག་པ་བསགས་ཡ་རྒྱུ་བྱེད་ཀྱི་ཡོད་རེད་ང་ཚོས། རྒྱུ་མཚན་ཞི་ཞིང་གཞན་དགའ་བྱེད་ལ་བརྩོན། ཞེས་གསུངས་པ་དེ་ལྟར་མ་བྱས་ན་ཉེས་བྱས་རེད་ཟེར་དེ་གསུམ་བྱས་པ་རེད། དྲིས་པ་ལ་ནི་ལན་མི་འདེབས། ད་བཞི་པ་ཡིན་ས་རེད། མི་གིས་དྲི་བ་དེ་འདྲ་དྲིས་ནས་ལྷག་པར་དུ་ཆོས་དང་མཐུན་པའི་དྲི་བ་དེ་འདྲ་དྲིས་འོང་དུས་དེ་ལ་ལན་བཏབ་དགོས་རེད་གསུངས། དེ་ལན་མ་བརྒྱབ་ན་ཉེས་བྱས་ཕོག་པ་རེད་གསུངས། ཞེས་པས་འདུག་ག་ཆོས་དང་མཐུན་པའི་གི་གྲོས་འདྲི་བར་གྱུར་ན་ཇི་ལྟར་ལེགས་པ་དང་འཚམ་པར་སྨྲ་བར་བྱ། ཁོ་ཚོས་མི་དེའི་བློ་དང་མཐུན་པ། དེ་འདུལ་བ་དང་མཐུན་པ། འོ་ད་དེ་གསུངས་པ་དང་འདུལ་བ་དང་མཐུན་པ། མངོན་པ་དང་མཐུན་པ། བསླབ་པ་དང་མཐུན་པ་ཟེར་བ་དེ་འདྲ་ཡོད་རེད། ཆོས་དང་མཐུན་པའི་གྲོས་འདྲི་བར་གྱུར་ན་དེ་ནི་ཇི་ལྟར་དེ་ནི་ལེགས་པ་དང་འཚམ་པར་སྨྲ་བར་བྱ་སྟེ། ཡུམ་སྡུད་པ་ལས། སངས་རྒྱས་ཐེག་པ་འདི་ལ་ངེས་པར་འཇུག་འདོད་གང་། གང་ཟག་གང་ཡང་རུང་བ་ཅིག་སངས་རྒྱས་བསྟན་པ་ལ་ཞུགས་འདོད་ཡོད་མཁན། སངས་རྒྱས་ཐེག་པ་འདི་ལ་ངེས་པར་འབྱུང་བར་འདོད་པ། དེའི་གཞུང་ལ་བསླབ་འདོད་ཡོད་མཁན། འགྲོ་བ་ཀུན་ལ་སེམས་བྱུང་ཕ་མའི་འདུ་ཤེས་དང་། སེམས་ཅན་ཐམས་ཅད་ལ་ཅིག་ཕ་མའི་གི་འདུ་ཤེས། བཏང་སྙོམས། ཆགས་སྡང་མེད་པ། ཉེ་རིང་མེད་པ། དེ་འདྲ་ཅིག་བྱ་དགོས་རེད། འགྲོ་བ་ཀུན་ལ་སེམས་སྙོམས་ཕ་མའི་འདུ་ཤེས་དང་། ཕན་པའི་སེམས་དང་བྱམས་པའི་སེམས་ཀྱིས་བསྐུལ་བྱ་ཞིང་། སྲིད་ཀྱི་ཨ་ན། སེམས་ཀྱིས་བསྐུལ་བྱ་ཞིང་། འོ་ད་དེ་ཚོ་སངས་རྒྱས་བསྟན་པ་ལ་འཇུག་འདོད་ཡོད་མཁན་དེ་ཚོ་དེ་ནི་ཅིག་ཉེ་རིང་ཆགས་སྡང་མེད་པ། སུ་ཡིན་ན་ཕན་ཐོགས་བྱེད་དགོས་རེད་གསུངས་པ་རེད། ཁོ་ང་དགའ་གི་མེད་ཟེར་བ་བཏང་སྙོམས་མ་བཞག་ཟེར། དེ་ནི་དེ་ལ་ཅིག་ཕན་པའི་སེམས་དང་བྱམས་པའི་སེམས། ཕན་སེམས། ཁོ་ཅིག་ཕན་ཐོགས་ན་བསམ་པ་དང་བདེ་བ་དང་ལྡན་ན་བསམ་པ་དེ་འདྲའི་གི་དེ་ནི་སེམས་ཀྱིས་དེ་ནི་ཆོས་བྱེད་དགོས་རེད། ལམ་དེ་འདྲ་བསླབ་དགོས་རེད། ཅིག་བྱས་ད། དཔེར་ན་སྐྱབས་འགྲོ་སྡོམ་པ་ཞུ་དགོས་རེད། དགེ་ཚུལ་སློང་གི་སྡོམ་པ་ཞུ་དགོས་རེད། འོ་ད་འདུག་བྱས་ནས་བསྐུལ་བྱ། སེམས་ཀྱིས་བསྐུལ་བྱ་ཞིང་། ཐ་བ་མེད་ཅིང་དྲང་ལ་ཚིག་འཇམ་སྨྲ་བར་བྱ། ག་ཚོད་ཐ་བ་ག་ཚོད་ཕྱིན་སོང་ང་། སེམས་ཀྱི་མ་རུངས་པ། སེམས་གྱོང་པོ་དེ་འདྲ་མ་ཡིན་པ། ཐ་བ་མེད་ཅིང་དེ་ནི་དྲང་ཞིང་ཚིག་འཇམ་པ་དེ་སྨྲ་དགོས་རེད་གསུངས་པ། ཐ་བ་མེད་ཅིང་དྲང་ལ་ཚིག་འཇམ་སྨྲ་བར་བྱ། འོ་ཞེས་གསུངས་པས་དེ་ནི་དེ་ལྟར་ལན་མི་འདེབས་པ། མི་གཅིག་གིས་དྲི་བ་ག་རེ་དྲིས་པ་ན་དེ་ནི་ཁོས་ཆོས་དང་མཐུན་པའི་གི་དེ་ནི་ལན་དེ་ཁ་ཐུག་ཁ་ཐུག་བཏབ་དགོས་རེད་གསུངས་པ། འདི་མ་བྱས་ན་ཉེས་བྱས་རེད། མིའི་སྡོམ་པ་ལ་ལྟ་རྒྱུ་ཡོད་མ་རེད་གསུངས་པ། དེ་བྱས། དེ་ལྟར་ལན་མི་འདེབས་པར་འདོད་ན་ཉེས་བྱས་སོ་ཟེར། ད་མགྲོན་པོས་བདག་གིར་མི་བྱེད་དང་། མི་གིས་མགྲོན་པོ་བོས་སོང་ན་དེ་བདག་གིར་བྱེད་ཟེར་ན། མགྲོན་པོ་བོས་ན་དེ་མགྲོན་པོ་ལ་འགྲོ་དགོས་རེད་གསུངས་པ་རེད། དེ་ཁས་ལེན་མ་བྱས་ན་ཉེས་བྱས་རེད། ལྟུང་བ་ཕོག་རེད་གསུངས་པ་རེད། ཅེས་པས་ཡུལ་གང་ཡང་རུང་བའི་རུ་བ་འགྲོ་ན་མགྲོན་དུ་བོས་ན། ཕ་རོལ་པོའི་ཡུལ་ཡག་སྡུག་ལ་ལྟ་རྒྱུ་ཡོད་མ་རེད་གསུངས་པ་རེད། བོས་ན། ཁྱོད་ཀྱི་སྐུ་དེ་འདྲ་བ་ལ་མི་འོང་སྙམ་དུ་ཁྱོད་ལས་ཀ་ཐབས་སྐྱོ་བོ། དེ་འདྲ་ཟེར་ན་ངས་ཁས་ལེན་གྱི་མེད། འོ་དེ་འདྲ་ཟེར་རྒྱུ་ཡོད་མ་རེད་གསུངས་པ་རེད། ཁྱོད་ཀྱི་དེ་ཀུན་འདྲ་བ་ལ་མི་འོང་སྙམ་དུ་བདག་གིར་མི་བྱེད། མགྲོན་དུ་བོས་པ་ལ་བདག་གིར་མ་བྱས་པ། ཁས་ལེན་མ་བྱས་པ། མི་བྱེད་ན་དེ་ནི་ཉེས་བྱས་སུ་འགྱུར་ཏེ་ཟེར། སྤྱོད་འཇུག་ལས། བསོད་ནམས་བྱེད་པ་མཐོང་གྱུར་ན། ད་དེ་གཙོ་བོ་ཆོས་དང་མཐུན་པ་བཞག་གི་འདུག་ག། སྡིག་པའི་གི་ལས་ཡིན་ན་ཡང་སྡིག་པའི་ལས་དང་འབྲེལ་བ་ཡིན་ན་ཁོ་ན་ཡང་ཁོ་ལྟ་གི་ལྟ་གི་བྱས་ཕན་ཐོགས་མེད་ན་དེ་ཁས་ལེན་རྒྱུ་ཡོད་མ་རེད། ད་ནོར་ཚང་མ་ཆོས་དང་མཐུན་པ་ཅིག་ལ་འགྲོ་དགོས་འདུག་ག། ཡིན་དུས་གང་ལ་བསོད་ནམས་བྱེད་པ་མཐོང་གྱུར་ན་ཟེར་བ། བསྟོད་པས་ལེགས་པར་དགའ་བར་བྱ། ཅེས་མི་གང་ཡང་རུང་བ་ཅིག་གིས་ཆོས་དང་མཐུན་པ་ཅིག་གིས་བྱེད་ཀྱི་འདུག་ན་ ཡག་པོ་རེད། མ་ཎི་འབྲུ་གཅིག་བགྲངས་སོང་ན་དཔེ་ཡག་པོ་རེད། འོ་དེ་འདྲའི་གི་ཅིག་ཆོས་དང་མཐུན་པའི་ལས་ཀ་ག་རེ་བྱེད་ཀྱི་འདུག་ན་དེ་ལ་རྗེས་སུ་ཡི་རང་བྱེད། བསྔོ་བ་བྱེད། འདུག་བྱེད་དགོས་རེད་གསུངས་པ་ཡིན་དུས་གང་བསོད་ནམས་བྱས་པ་མཐོང་གྱུར་ན། བསྟོད་པས་ལེགས་པར་དགའ་བར་བྱ། ཁོ་ཁོ་རང་གི་བློ་ཚོད་དང་དཔག་པ་ཅིག་བྱེད་ཀྱི་ཡོད་རེད། ཁོ་རང་གི་འཇོན་ཐང་དང་དཔག་པ་ཅིག་བྱེད་ཀྱི་ཡོད་རེད། དགའ་བ་སྐྱེ། སེམས་ཅན་མགུ་བྱ་མ་གཏོགས་པ། གཞན་གང་ཞིག་གིས་ལན་ལོན་འགྱུར། ད་བྱང་ཆུབ་སེམས་དཔའི་གི་དེ་ནི་སེམས་ཅན་ཐམས་ཅད་མགུ་བར་བྱེད་དགོས་ཀྱི་ཡོད་རེད། དགའ་བར་བྱེད་དགོས་ཀྱི་ཡོད་རེད། དེ་མ་གཏོགས་གཞན་དག་བྱང་ཆུབ་སེམས་དཔའ་བྱེད་ག་ཡོད་མ་རེད་གསུངས་པ་རེད། སེམས་ཅན་མགུ་བྱ་མ་གཏོགས་པ། གཞན་གང་ཞིག་གིས་ལན་ལོན་འགྱུར། སེམས་ཅན་མགུ་བྱ་མ་གཏོགས་པ་གཞན་བྱང་ཆུབ་སེམས་དཔའི་ཕྱག་ལས་གནང་ཡ་ག་རེ་ཡོད་རེད། ཡོད་མ་རེད། གཞན་གང་ཞིག་གིས་ལན་ལོན་འགྱུར། ཞེས་གསུངས་པའོ། ཅེས། ད་དེ་འདྲ་གསུངས་པ་དེ་ན་འདི་ལྟ། དེ་ཡང་སྲོག་དང་དགེ་སྦྱོར་གྱི་བར་ཆད་དུ་གྱུར་ན་ཉེས་པ་མེད་དོ་གསུངས་པ། ཅིག་རང་གི་སྲོག་ཉེན་ཁ་ཡོད་པ་དང་། ཅིག་དམག་འཁྲུག་རྒྱག་ས་འདྲ་པོ་དེ་འདྲ་དང་། རྐུན་མ་ཇག་པ་ཤུགས་ཆེན་པོ་ཡོད་ས་འདྲ་པོ་དེ་འདྲ་དང་། དེ་འདྲའི་ནི་འགྲོ་རྒྱུ་ཡོད་མ་རེད་ཟེར། དེ་ཡང་རང་གི་དགེ་སྦྱོར་ཆོས་ལ་བར་ཆད་ཡོང་བ། སོ་སོ་གི་ལྷག་པར་དུ་དགེ་ཚུལ་སློང་གི་སྡོམ་པ་ལ་བར་ཆད་ཡོང་ཡ་དེ་འདྲའི་ཉེན་ཁ་ཡོད་ན་ཡང་དེ་ནི་དོགས་ཟོན་བྱས་ནས་འགྲོ་རྒྱུ་ཡོད་མ་རེད། དེ་ལ་ཉེས་པ་ཡོད་མ་རེད་གསུངས་པ་རེད། དེ་ཕ་རོལ་པོ་ལ་མཐོང་ཆུང་བྱས་མ་བྱས་པ་རེད། ཕ་རོལ་པོ་ལ་མཐོང་ཆུང་བྱས་ཡོད་མ་རེད་དེ། ཅིག་ཆོས་ང་ཚོ་སངས་རྒྱས་གོ་འཕང་ཐོབ་ཡག་གི་ལམ་ལ་ཞུགས་པ་ཡིན་དུས་གང་ལ་དེ་ལ་བར་ཆད་བྱེད་དགོས་འདུག་ན་དེ་ནི་དེའི་ཉེན་ཁ་ལ་ཕར་ཡོལ་བ། དེའི་ཉེན་ཁའི་ཕྱོགས་སུ་མ་འགྲོ་བ་ཅིག་ཡིན་དུས་གང་ལ་དེ་ནི་ལྟུང་བ་མེད་ཟེར་བ། ད་ལྔ་པ་དེ་ཡིན་པ་རེད། གསེར་ལ་སོགས་པ་ལེན་མི་བྱེད། སྤྱིར་བཏང་འདུལ་བ་ནང་ལ་ཟེར་ནས་གསེར་ལེན་རྒྱུ་ཡོད་མ་རེད་ཟེར་བ། འདུལ་བ་ནང་ཡོད་རེད། བྱང་ཆུབ་སེམས་དཔའི་གི་ཉམས་ལེན་སྒང་ལ་སྤྱིར་བཏང་ནོར་ལ་ཆགས་ཞེན་བྱེད་རྒྱུ་ཡོད་མ་རེད། དཔེར་ན་འདུལ་བའི་སྐབས་སུ་དེ་ཟེར་བ། ཁ་སང་ང་ཚོ་སྐད་ཆ་བྱུང་སོང་། ཉེས་པ་མ་བྱེད། རྐུན་མ་མ་རྐུ། དེ་འདྲ་གསུངས་བཞག་རེད། བྱང་ཆུབ་སེམས་དཔའི་བསླབ་པའི་སྐབས་སུ་སྦྱིན་པ་གཏོང་བ། མ་བྱིན་པ་དེ་སྤངས་ནས་དེའི་སྒང་ལ་ད་དགེ་བ་བྱེད་པ་དེ་བསླབ་བཞག་རེད། འོ་དེ་དུས་སྒང་ལ་ད་འོ་དེ་འདྲའི་བསླབ་པ་དེ་ཡིན་དུས་སྒང་དུ་དགོངས་པ་བཞེས་ནས་ང་ཚོ་འདུལ་བ་ལ་བཀག་བཞག་རེད། བྱང་སེམས་ལ་གནང་བཞག་རེད་ཟེར། སྐད་ཆ་དེ་བཤད་ན་དེ་འགྲིག་མི་འདུག་ཨ། ད་ཚང་མ་འདུག་ཡག་པོ་བཏང་དུས་སྒང་ལ། འོ་དེ་འདི་སྒང་ལ། དེ་ཡིན་དུས་འདུལ་བའི་སྐབས་སུ་གསེར་ལ་ཆགས་ཞེན་མ་བྱེད། བྱང་ཆུབ་སེམས་དཔའི་སྐབས་སུ་གསེར་སྦྱིན་པ་གཏོང་འདུག་གསུངས་བཞག་ད། དེ་འདུག་ག་ད་གསེར་ལ་སོགས་པ་ལེན་མི་བྱེད། ད་སྦྱིན་བདག་གིས་ཡང་གསེར་ལ་སོགས་པ་དེ་དངུལ་ཕུལ་སོང་ན། འོ་དེ་ད་ངས་ལེན་ཆོག་གི་མ་རེད་ཟེར་དེ་བྱས་ན་འགྲིག་གི་མ་རེད། བསམ་བློ་ལ་བསྒྱུར་བཅོས་ཤིག་བཏང་ནས་ཚུར་ལེན་ནས་བེད་སྤྱོད་ཡག་པོ་བཏང་དགོས་རེད་གསུངས་པ་རེད། ཅེས་པས་ཟེར་བ་དད་པའི་སེམས་ཀྱིས། དཔེར་ན་སྦྱིན་བདག་ཁོ་རང་དངོས་གནས་ཅིག་དཀོན་མཆོག་གསུམ་ལ་དད་པ་ཡོད་དེ་ངས་ཚོགས་བསགས་སྒྲིབ་སྦྱང་བྱེད་འདོད་ཡོད་མཁན་དེ་འདྲའི་གང་ཟག་ཅིག་གིས་དད་པའི་སེམས་ཀྱིས་དེ་ནི་གསེར་ལ་སོགས་པའི་རིན་པོ་ཆེ་དང་ནོ་བ། གསེར་དང་དངུལ་དང་། དེ་རྒྱུ་ནོར་ལོངས་སྤྱོད་ག་རེ་ཡིན་ན་རིན་པོ་ཆེ་དང་། དེ་ནི་དུད་འགྲོ་ལ་སོགས་པའི་འབུལ་བ་བྱས་པ་དེ་མི་ལེན་ན། དེ་འདྲ་འབུལ་བ་བྱས་ན་དེ་མི་ལེན་ན་ཉེས་བྱས་རེད། བྱས་ན་ཉེས་བྱས་ཡིན་པས་བླངས་ལ། དེ་ག་ཚུར་བླངས། སྦྱིན་བདག་གིས་ཕུལ་བཞག་པ་དེ་བླངས་ནས་ད་ག་རེ་བྱེད་དགོས་ཟེར་ན། དཀོན་མཆོག་གསུམ་ལ་ཡང་རང་གི་མཆོད་པ་ཕུལ་ད། དེའི་སྦྱིན་བདག་གི་ཆེད་དང་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལ་དེ་ནི་དཀོན་མཆོག་གསུམ་ལ་ཡང་མཆོད་པ་དང་། དེ་ནི་སེམས་ཅན་ཟ་རྒྱུ་འཐུང་རྒྱུ་མེད་མཁན་ཡོད་རེད། དེ་ཚོ་ལ་ཕར་སྦྱིན་པ་དང་། སེམས་ཅན་ལ་སྦྱིན་པར་བྱ་སྟེ། འདི་ད་ལྟ་དྭགས་པོ་རིན་པོ་ཆེ་ཅིག་གསུངས་འདུག་རང་ལ་ཡོད་ན་སྦྱིན་པ་གཏོང་གསུངས་འདུག་རང་ལ་མེད་ན་སྦྱིན་པ་བཏང་བའི་ཆེད་དུ་ལ་སློང་མོ་མ་རྒྱག་མཚམས་མཚམས་ང་ཚོ་སློང་མོ་རྒྱག་གི་འདུག་བ། ང་ཅི་ཅི་ཅིག་དེ་ནི་ཚོགས་པ་ཡིན་སྦྱིན་པ་བཏང་ཡ་ཡིན་ཟེར་ཏེ་མི་སློང་མོ་རྒྱག་དེ་ནི། དེ་ལས་ཀ་དེ་བསམ་བློ་ཡག་པོ་བཏང་ན་ཅིག་བྱབ་ཆུང་འདྲ་ཆགས་འགྲོ་གི་ས་རེད། ཁོ་དེ་བཏང་འདོད་ན་ཁོ་རང་བཏང་གི་རེད་བ། དེ་དུས་སྒང་ལ་རང་ལ་ཡོད་ན་སྦྱིན་པ་ཐོངས། ད་ནི་གཞན་ལ་སྟེར་ཡ་ཆེད་དུ་ལ་སློང་མོ་རྒྱག་གི་མ་རེད་གསུངས་འདུག་དྭགས་པོ་རིན་པོ་ཆེ་གིས། ད་དེ་ཚོ་བསམ་བློ་རྒྱ་ཆེན་པོ་བཏང་བའི་སྐད་ཆ་བཀའ་སློབ་རེད་འདུག་བ། འདི་འདི་གང་སེམས་ཅན་ལ་སྦྱིན་པར་བྱ། ད་མི་གིས་ཕུལ་ཤེས་པ་དེ་འདྲ་ན་ད་རང་གིས་མ་ཉར་བྱས་ཕར་སྦྱིན་པ་བཏང་དགོས་རེད། སེམས་ཅན་རྣམས་ལ་སྦྱིན་པར་བྱ་སྟེ། དཀོན་མཆོག་སྤྲིན་གྱི་མདོ་ལས་སོ། སེམས་ཅན་འདི་དག་ནི་སེར་སྣ་ཅན། བརྐམ་པར་འདོད་པ་པོ། ར་ཀ་བཏགས་རྐ་མ་རྐམ་ཟེར་ན་བརྐམ་ཆགས། ཅིག་འདོད་པ་ཅན། ཆགས་པ་ཅན་གསུང་བ་རེད། ཡིན་ད་སེར་སྣ་ཅན། བརྐམ་པར་འདོད་པའི་འཇུངས་པ། སེར་སྣའི་གི་འཇུངས་པ། སེར་སྣའི་གི་བཅིངས་པ། འོ་འཇུངས་པ་ཡིན་ཏེ་ཟེར་བ། སེམས་ཅན་ཐམས་ཅད་ད་དེ་འདྲ་རེད། ལྷག་པར་དུ་མི་ཚང་དཔེ་ཕྱུག་པོ་ཕྱུག་པོ་དེ་ཚོ་དཔེ་སེར་སྣ་ཡོད་རེད་ད། ཡོད་ས་རེད་དེ། འོ་ན་རྒྱུ་ཕྱུག་པོ་ཡོང་བ་དེ་ཚོ་སེར་སྣ་ཆེན་པོ་ཡིན་ས་རེད། འོ་ཁོ་ཚོ་ག་ཚོད་སེར་སྣ་མ་བྱས་ན་རྒྱུ་ཕྱུག་པོ་ཆགས་མ་རེད་ཟེར་འདུག་ཡོད་པ་དེ་ཕར་སྤྲད་བྱས་ན་རྒྱུ་ཕྱུག་པོ་ཆགས་མ་རེད་བ། འབྲུག་པ་ཀུན་ལེགས་ལ་ཅིག་དྲིས་འདུག་ག་ཁྱོད་ཀྱི་སྐྱེ་བ་སྔ་མ་ག་རེ་རེད་འདུག་ཟེར་དུས། ད་ང་སྐྱེ་བ་སྔ་མ་དྲན་གྱི་མི་འདུག་ཟེར། སེར་སྣ་འདི་ལ་བལྟས་ཙ་ན་ཕྱུག་པོའི་སྐྱེ་བ་ཡིན་པ་འདྲ་ཟེར་འདུག་ཨ་དེ་འདྲ་ཡོད་རེད། ཡིན་དུས་ག་ལ་ད་མི་གཅིག་སྦྱིན་བདག་དེ་འདྲ་ཁ་ཤས་ད་ཅིག་བླ་མ་ཆེན་པོ་དེ་འདྲ་དང་དེ་ཚོ་དེ་ནི་ཕུལ་གི་འདུག་ག་ཁོ་སྐད་གྲགས་ཡོང་ཡ་ཆེད་དུ་ལ། ཨ་དེ་འདྲ་ཡིན་དུས་ག་ད་དེ་འདྲ་ཅིག་ཡར་ཕུལ་ཤེས་པ་དེ་ནི་ན་དེ་ནི་ཕ་སེམས་ཅན་སེར་སྣ་ཅན། བརྐམ་ཆགས་ཅན། འཇུངས་པ་ཅན་དེ་ཚོའི་གི་དེ་ནི་སྒྲིབ་པ་སྦྱང་བའི་ཆེད་དུ་ལ་དེ་ནི་ཅ་ལག་འབུལ་བ་དེ་ཡར་ལེན། དེ་ནི་སེམས་ཅན་ལ་ཕར་སྦྱིན་པ་བཏང་གསུངས་པ། འཇུངས་པ་ཅན་ཡིན་ཏེ། རྒྱུ་དེས་ཆུ་ཡི་ཕུང་པོ་ཆེན་པོ་བཞིན་དུ་འཁོར་བའི་རྒྱ་མཚོ་ཆེན་པོ་ནུབ་པར་བྱེད་དོ། དེ་འདྲའི་གི་ད་སེམས་ཅན་བརྐམ་ཆགས་ཅན། སེར་སྣ་ཅན། འཇུངས་པ་ཅན་དེ་ཚོ་ད་དེ་གི་སེམས་ཀྱི་སྲེད་པ་དེ་གིས་བཅིངས་ཤེས་པ་ཡིན་དུས། སྲེད་པ་བཅིངས་ཤེས་པ་དེ་གིས་དེ་ནི་འཁོར་བའི་རྒྱ་མཚོ་ནང་ལ་ད་ལུ་གུ་རྒྱུད་དུ་འཁོར་བསྡད་ཀྱི་རེད། རེད་བ། ལུ་གུ་རྒྱུད་དུ་འཁོར་ནས་དེ་ནི་འཁོར་བ་ལས་ཐར་ཡ་ཐབས་ཡོད་མ་རེད། འཁོར་བའི་རྒྱ་མཚོ་ཆེན་པོ་ནུབ་པར་བྱེད་པས། དེ་དག་ཡུན་རིང་པོར་དོན་དང་ལྡན་ཞིང་ཕན་པ་དང་བདེ་བར་འགྱུར་བའི་ཕྱིར། དེ་ནི་སྦྱིན་པ་དེ་དག་བླངས་ཏེ། ད་ཁོང་ཚོས་ཡར་ཕུལ་ཤེས་པ་དེ་ཚུར་བླངས་ནས་དེ་ནི་བེད་སྤྱོད་དུ་ཕར་ཡག་པོ་ཅིག་བཏང་དགོས་རེད་གསུངས་པ་རེད། དགེ་འདུན་གྱི་ཚོགས་བསགས་ཀྱི་ཞིང་དུ་བཏང་དགོས་རེད། འཇིག་རྟེན་གསུམ་མགོན་དེ་རྣམ་ཐར་འདུག་བ། འཇིག་རྟེན་གསུམ་མགོན་ཐུགས་དེ་དགེ་འདུན་རེད། དེ་ནི་ཡར་ག་རེ་ཕུལ་ཤེས་པ་ཐམས་ཅད་མར་འགྲོ་ས་དེ་དགེ་འདུན་མར་འགྲོ་ས། དགེ་འདུན་གྱི་འཚོ་བའི་མཐུན་རྐྱེན་ལ་ཕར་ཕྱིན། ཅིག་དཔེ་ཆ་ལྟ་རྒྱུ། ཉམས་ལེན་བྱེད་ཡ། འོ་དེ་འདྲའི་ལ་ད་བཏང་ཐུབ་ན་དེ་ནི་དངོས་གནས་རྒྱུ་འཕྲོ་བརླག་མ་སོང་བ་འོ་དེ་འདྲ་ཆགས་དགོས་རེད། དེང་སང་ང་ཚོ་ད་ཅིག་དགོན་པ་དེ་འདྲ་དགོས་དགོས་རེད་ཡ། ད་དགོན་པ་དགོས་ཀྱི་འདུག་དགེ་འདུན་བཞུགས་ས་གྲྭ་ཤག་དེ་འདྲ་དགོས་རེད། ཚོགས་པ་ཚོགས་ས། ཡིན་ནའང་དེ་ནི་སྦྱིན་བདག་གི་དེ་ནི་འབུལ་བ་དེ་ག་ཚང་མ་དགོན་པ་ཆེན་པོ་རྫིག་པོ་འདྲ་ཆགས་པོ་ཞེ་པོ་དེ་འདྲ་རྒྱབ། དེ་གྲྭ་པ་ཚོ་ཁ་ལག་ཟ་ཡོད་མ་རེད་ད། དེ་ཐབས་སྐྱོ་པོ་ཞེ་པོ་ཆགས་ཀྱི་འདུག་བ། དགོན་པ་གྲྭ་པ་ཚོ་ཅིག་བཞུགས་ས་དེ་འགྲིག་སེ་འགྲིག་སེ་འགྲིག་སེ་བྱས། འཚོ་བའི་མཐུན་རྐྱེན་དེ་ཡག་པོ་བྱས། དེ་ནི་ཅིག་དཔེ་ཆ་ལྟ་རྒྱུ། ཐོས་བསམ་བྱེད་རྒྱུ། ཉམས་ལེན་བྱེད་རྒྱུ། ད་དེའི་གི་འཚོ་བའི་མཐུན་རྐྱེན་ལ་འགྲོ་དགོས་འདུག་རེད་བ། དེང་སང་ག་ས་ལོ། བསྟན་པ་དེ་རེད་བ། བསྟན་པ་འཛིན་སྐྱོང་དེ་ཐོས་བསམ་སྒོམ་གསུམ་ལ་མ་བྱས་པ་བྱས། བསྟན་པ་འཛིན་སྐྱོང་དེ་དེ་ནི་རྡོ་དང་ས་ཕག་ལ་བཅོས་བསྒྱུར་བཏང་བསྡད་ཀྱི་འདུག་གསུངས་འདུག་བ་མཁས་པ་ཚོས། འོ་དེ་འདྲའི་འདི་ང་ཚོ་འདུག་སེ་དགོངས་པ་བཞེས་པ་རེད། བྱས་སོང་ང་། ཨོ་ཅེས་ཞེས་གསུངས་པ་དེ་ནི་འོ་ད་དེ་རེད། ཡིན་ཏེ། ཡུན་རིང་བོ་དང་དེ་ཕྱིར་རྒྱ་མཚོ་ཆེན་པོ་ལྷུང་བ་དེ་དག་ཡུན་རིང་པོ་དོན་དང་ལྡན་ཞིང་དེ་ནི་ཕན་པ་དང་བདེ་བར་འགྱུར་བའི་ཕྱིར་དེ་ནི་སྦྱིན་པ་དེ་དག་བླངས་ཏེ་བདག་གིར་མི་བྱེད་དོ། རང་གིས་ཚུར་མ་ཉར་བྱས། ཆགས་པའི་སེམས་མི་བསྐྱེད། ཆགས་སེམས་མི་བསྐྱེད་པ་བྱས། འོ་དེ་ནི་སངས་རྒྱས་དང་ཆོས་དང་དགེ་འདུན་ལ་བྱ་བ་བྱེད་དོ། སངས་རྒྱས་དང་ཆོས་དང་དགེ་འདུན་གྱི་བྱ་བ། བསྟན་པ་འཛིན་སྐྱོང་སྤེལ་གསུམ་ལ་བྱ་བ་བྱེད་ཐུབ་ན་ད་དངོས་གནས་ད་བསྟན་འཛིན་སྐྱེས་བུ་ངོ་མ་ཆགས་པ་རེད། དེ་མ་ཡིན་པ་ཅིག་དེ་ནི་གཏམ་སྙན་གྲགས་ཡོང་ཡ་ཆེད་དུ་དེ་ནི་ལྷ་ཁང་རྒྱ་ཆེན་པོ་རྫིག་པོ་ཞེ་པོ་དེ་འདྲ་ཉོ། འོ་དེ་འདྲས་བྱས་ཏེ་དེ་ནི་ཁོ་བསྟན་པ་ལ་ཕན་ཐོགས་ག་གེ་ཡོད་མ་རེད། འོ་བྱས་བྱ་བ་དགེ་འདུན་ལ་བྱ་བ་བྱེད་དོ། དེ་ནི་སེམས་ཅན་སྡུག་བསྔལ་བ་རྣམས་ལ་ཕན་པར་བྱེད་དོ། སེམས་ཅན་སྡུག་བསྔལ་ཟ་རྒྱུ་འཐུང་རྒྱུ་མེད་མཁན་དེ་ཚོ་ལ་ཕར་སྦྱིན་པ་བཏང་། འོ་དེ་འདུག་སེ་གནང་བར་ཞེས་གསུངས་པའོ། བྱས། ད་དྲུག་པ་ཕྱིན་ཏེ་ད་གྲངས་ཀ་དེ་ཆད་འགྲོ་འདུག་བ། ཁྱེད་རང་ཚོ་གྲངས་ཀ་སྐྱོན་ཤོག་ཨ། ཆོས་འདོད་པ་ལ་དེ་ནི་མི་སྦྱིན་ཅེས་འདུག་ཨ། དེ་ནི་ཆོས་འདོད་མཁན་ལ་ཆོས་མི་སྦྱིན་པ། ཆོས་འདོད་པ་ལ་སྦྱིན་མི་བྱེད་དེ་རེད་ད། དྲུག་པ་དེ་ཡིན་ན་ཅིག་རེད་ད། འོ་བྱས་པས་དེ་ནི་སེར་སྣས་དཀྲིས་ཏེ་ཆོས་མི་སྟེར་ན་ཕམ་པ་ཡིན་ནོ་ག་ཚོད་ཡིན་པ། སེར་སྣས་ཆོས་ནོར་མི་སྟེར། སེར་སྣས་ཆོས་ནོར་མི་སྟེར་བ་དེ་ཕམ་པ་བྱས། ད་དེ་ལ་ག་རེ་ཟེར་ན། ཆོས་དེ་བཞག་ནས་བྱ་བ་གཞན་ལ་འཇུག་ན་ལྟུང་བ་དེ་ཟེར་བ། མི་གཅིག་ཆོས་གཅིག་བཤད་རོགས་གྱིས་ཟེར་དུས་ག་ལ་འདིར་ཕར་ལེ་ལོ་འདྲ་པོ་བྱས། སེར་སྣ་ཟེར་ག་མེད་ན་སེམས་ཡེངས་མ་ལང་ལ་བྱས་བྱ་བ་གཞན་དག་ལ་མགོ་འཁོར། འོ་དེ་འདྲའི་བྱེད་ན་ཁོ་ཉེས་བྱས་རེད། ཆོས་དེ་བཞག་ནས་བྱ་བ་གཞན་ལ་འཇུག་ན་ལྟུང་བ་སྟེ། འདུལ་བ་ལུང་ལས། གང་ཞིག་ཆོས་ནི་འདྲི་བྱེད་ན། གང་ཟག་གང་ཞིག་གིས་ཆོས་བཤད་རོགས་གྱིས། དེ་འདྲ་ཅིག་གིས་དྲི་བ་བྱུང་ན། ཆོས་མ་ཡིན་པ་སྟོན་པ་སྟེ། ཆོས་མ་ཡིན་པ་ཇི་ལྟར་ཅིག་འཇིག་རྟེན་གྱི་གཏམ་ལ་སོགས་པ་དེ་འདྲ་བཤད་དེ་ནི་ཆོས་མ་ཡིན་པ་སྟོན་པ་སྟེ། ད་དེ་ག་འདྲ་རེད་ཟེར་ན་ཆུ་ནང་གནས་པའི་ཉ་བཞིན་དུ། ཆུའི་ནང་ལ་གནས་པའི་ཉ་ནང་བཞིན་གྱི་རེད། དེ་ག་རེ་ཟེར་ན་དེ་ལ་ལྕེ་ནི་མ་མཆིས་འགྱུར། ཆུ་ནང་གི་ཉ་དེ་ལ་ལྕེ་ཡོད་ས་མ་རེད། འདི་ལྕེ་མེད་པ་ནང་བཞིན་རེད། ཆོས་དང་མཐུན་པ་ཅིག་བཤད་དགོས་རེད་གསུངས་པ་རེད། འོ་ཆེ། ད་བདུན་པ་ཞེས་གསུངས་པའོ་ཟེར། ད་དེ་ནས་ད་འདི་ཕྱིན་ཤེ་ན། ཚུལ་ཁྲིམས་འཆལ་བ་ལ་ཡལ་བར་འདོར། ད་འདི་ཡེ་རེ་ཤར། བདུན་པ་བརྒྱད་པ་ག་རེ་ན་འདི་རེད། ཞེས་པས་འགའ་ཞིག་ཚུལ་ཁྲིམས་འཆལ་བ་ལ་འགྱོད་ནས། ད་ཉོན་མོངས་པའི་གཞན་དབང་དུ་སོང་ཡིན་ཞེས་ཁོ་འདོད་ཆགས་ཞེ་སྡང་ག་རེ་ན་དེའི་གཞན་དབང་དུ་སོང་། ཚུལ་ཁྲིམས་དེ་ཕར་འཆལ། ད་དེ་ནས་ཡང་འགྱོད་པ་སྐྱེས་ནས་ཨ་ཙི་ད་འགྲིག་མ་སོང་བསམ་ནས་དེ་ནས་སེམས་ལ་འགྱོད་པ་སྐྱེས་ནས་ཡོང་ནས་རོ། ཚུལ་ཁྲིམས་འཆལ་བ་ལ་འགྱོད་ནས་དེ་ནས་སྡིག་པ་བཤགས་པ། ད་ང་དེ་འདྲ་བྱུང་སོང་ཀྱང་ང་སྡིག་པ་བཤགས་ཡིན། ད་ཁྱོད་ཀྱི་བཤགས་པ་དེ་བཞེས་རོགས་གྱིས་འདུག་ལབ་དགོས། དེ་འདྲ་བཤད་དུས་གང་ལ་ད་ལེན་དགོས་དགོས་རེད། སྡིག་པ་བཤགས་པ་དང་སྐྱབས་སུ་འགྲོ་བ་དང་བ། འོ་སེམས་བསྐྱེད་པ་ལ་སོགས་པ་ཞུར་བཅུག་ན་དེ་འདྲ་གི་ད་གནང་རོགས་གནང་། འོ་དེ་འདྲ་ཞུར་བཅུག་ན་རང་བཙུན་པའོ་གཞན་འཕྱ་བའོ་སྙམ་དུ་དོགས་ན་ཉེས་བྱས་ཡིན་ཟེར་བ། ད་ང་དཔེ་བཙུན་པོ་ཡིན། ཡག་པོ་ཡིན་ཟེར་ང་རྒྱལ་བྱས། ཁོ་ཁྲིམས་འཆལ་དེ་ད་ཁོ་ཁྲིམས་འཆལ་རེད། ཕན་ཐོགས་མ་རེད། ཁོ་བསྟན་པ་ལ་ཕན་ཐོགས་མ་རེད། སྔས་མ་དེ་འདྲ་བྱས་སོང་ད་རུང་དེ་འདྲ་བྱེད་ཀྱི་འདུག་པའི་འཁོན་འཛིན་འདྲ་བྱས་ནས་ཕར་གཡུག་བྱས་ན་པའི་ཞེ་སྡང་སྒོ་ནས་ཤུགས་ཆེན་པོ་གཡུག་ན་ནི་རྩ་ལྟུང་ཕོག་ཡ་ཉེན་ཁ་ཡོད་རེད། འོ་དེ་འདྲ་མེད་ན་ཁོ་ཕར་བཏང་སྙོམས་ཕར་བཞག་ནས་གཡུག་བྱས་ན་ཁོ་ཉེས་བྱས་ཡོང་གི་རེད་གསུངས་པ་དང་། སྙམ་དུ་དོགས་ན་ཉེས་བྱས་ཏེ། ཡུམ་བསྡུས་པ་ལས། གལ་ཏེ་བྱང་ཆུབ་སེམས་དཔའ་རྒྱལ་བའི་ལམ་སྤྱོད་པ། བྱང་ཆུབ་སེམས་དཔའ་གང་ཞིག་ད་ཐེག་པ་ཆེན་པོའི་ལམ་ལ་ཞུགས་ནས་ཚོགས་བསགས་སྒྲིབ་སྦྱང་བྱེད་འགྲོ་གི་ཡོད་རེད། འོ་ལམ་སྤྱོད་པ། བྱང་ཆུབ་སེམས་དཔའི་སྤྱད་པ་སྤྱོད་པ། སེམས་ཅན་འདི་དག་ཁྲིམས་ཏེ་འདི་དག་ཁྲིམས་འཆལ་ཞེས། ད་དེ་འདྲའི་གི་ཆོས་ཀྱི་ཉམས་ལེན་བྱེད་པའི་སྐབས་སུ་འདི་ཁྲིམས་དང་ལྡན་པ་རེད། ཡར་བཞག་འདི་ཁྲིམས་དང་མི་ལྡན་པ་རེད། ཕར་སྤང་། འོ་ཁྲིམས་འཆལ་ཞེས། སྣ་ཚོགས་འདུ་ཤེས་ཞུགས་པས་ཤིན་ཏུ་ཚུལ་ཁྲིམས་འཆལ། དེ་འདྲའི་གི་གཉིས་འཛིན་གྱི་རྣམ་རྟོག་གི་འདུ་ཤེས་ཞུགས་ན་དེ་བྱང་ཆུབ་སེམས་དཔའ་འདི་ཚུལ་ཁྲིམས་ཡང་དག་པ་ཡོད་མ་རེད་གསུང་བ་རེད། ལྷག་པར་དུ་ཅིག་ཕྱག་རྒྱ་ཆེན་པོའི་ཉམས་ལེན་བྱེད་མཁན། ང་ཚོ་ཕྱག་རྒྱ་ཆེན་པོའི་ཉམས་ལེན་བྱེད་མཁན་དེ་ཚོ་ད་ཅིག་ཚུལ་ཁྲིམས་སྲུང་མཁན་དེ་སྲུང་མཁན་ཡག་པོ་རེད། རྗེས་སུ་ཡི་རང་དེ་དགོས་རེད། ཚུལ་ཁྲིམས་ཡག་པོ་མི་སྲུང་བ་དེ་ལ་སྙིང་རྗེ་སྒོམ། ད་ཁོ་ཡག་པོ་བྱུང་ན་བསམ་པ་ཅིག་སེམས་ལ་དང་བ་དེ་འདྲ་ཅིག་དགོས་ཀྱི་ཡོད་རེད་གསུང་བ་རེད་མ་གཏོགས་དེ་ལ་མཐོང་ཆུང་བྱས་ཁོ་ཕར་སྤང་དེ་བྱས་ན་དཔེ་ཉེས་པ་ཆེན་པོ་ཡིན་པ་རེད། འོ་སྣ་ཚོགས་འདུ་ཤེས་ཞུགས་པ་ཤིན་ཏུ་ཚུལ་ཁྲིམས་འཆལ། ཚུལ་ཁྲིམས་འཆལ་ཞིང་དེ་ལ་ཡོངས་དག་ཚུལ་ཁྲིམས་མེད། དེ་འདྲའི་གི་བྱང་ཆུབ་སེམས་དཔའ་དང་གཉིས་འཛིན་བློ་དང་ལྡན་པ་དེ། བྱང་ཆུབ་སེམས་དཔའ་ཁོ་རང་ཚུལ་ཁྲིམས་འཆལ་སོང་བ་རེད་གསུང་བ་རེད། བྱང་ཆུབ་སེམས་དཔའི་གི་ཚུལ་ཁྲིམས། ལྷག་པར་དུ་ཕྱག་རྒྱ་ཆེན་པོའི་དང་འབྲེལ་བའི་གི་ཚུལ་ཁྲིམས་དེ་ཡོད་མ་རེད་གསུང་བ་དང་། ཚུལ་ཁྲིམས་ཉམས་ཤིང་དེ་ལ་ཡོངས་དག་ཚུལ་ཁྲིམས་མེད། ཅེས་པ་དང་། དེ་ནས། མྱ་ངན་འདས་ཆེན་ལས། ན་བའི་བུ་ལ་ཁྱད་པར་དུ། མ་ནི་ལྷག་པར་བརྩེ་བ་ལྟར་སོ། མ་རྒན་ཅིག་ལ་བུ་ཅིག་ཡོད་རེད། ད་བུ་དེ་ན་སོང་ན། ད་མ་དེ་གི་བརྩེ་བ་ག་འདྲ་ཡོད་རེད། བུ་དེ་ལ་ལྟ་སྐྱོང་ག་འདྲ་བྱེད་ཀྱི་རེད། ན་བའི་བུ་ལ་ཁྱད་པར་དུ། མ་ནི་ལྷག་པར་བརྩེ་བ་ལྟར། དེ་བཞིན་བྱང་ཆུབ་སེམས་དཔའ་ཡང་། དམ་པ་མིན་ལ་ལྷག་པར་བརྩེ་སོ། དེ་བཞིན་བྱང་ཆུབ་སེམས་དཔའ་དེ་དམ་པ་མིན་པ་ལ་ལྷག་པར་བརྩེ་བ་རེད། དེ་དཔེ་ཡག་པོ་འདུག་བ། སྤྱིར་བཏང་མ་དེ་རང་གི་བུ་ལ་དཔེ་བརྩེ་བ་ཡོད་རེད། ད་བུ་དེ་ན་སོང་ན་ལྷག་པར་དུ་བརྩེ་བ་ཡོད་རེད་ད། བུ་དེ་ནད་དེ་ལས་གྲོལ་བའི་གི་ཐབས་ལ་ད་ཐབས་ཤེས་ག་རེ་བྱེད་ཀྱི་རེད། མོ་བརྒྱབ་ན་ཨེ་དྲག་རྩིས་བརྒྱབ་ན་ཨེ་དྲག་ཞབས་བརྟན་བྱས་ན་ཨེ་དྲག་སྨན་བསྟེན་ན་ཨེ་དྲག་བསམ་བློ་བཏང་དེ་བྱེད་ཀྱི་རེད། འོ་དེ་ནང་བཞིན་བྱང་ཆུབ་སེམས་དཔའ་དེ་ད་དེ་འདྲའི་འཁོར་སོང་བ་རེད། ཅིག་སྤྱོད་པ་ཡང་དག་པ་མི་བྱེད་མཁན། སྤྱིར་སེམས་ཅན་ཐམས་ཅད་དེའི་ནང་ནས་དེ་ནི་དགོན་པ་དེའི་ནང་ཡོད་པའི་གི་གྲྭ་ཆུང་ཐམས་ཅད་ལ་ཐུགས་བརྩེ་བ་འཁོར་རེ་སོང་བ་རེད། དེ་ལ་ཕར་ཅིག་གི་བཀའ་བཀྱོན་བཏང་ན་ཨེ་དྲག་དེ་ནི་ཚུར་ད་ལྟ་ང་ཚོ་དེ་སོང་བ། དེ་ནི་འདུག་ཅིག་པའི་ཚར་གཅོད་རྗེས་སུ་འཛིན་སོང་བ། དེའི་སྤྱོད་པ་ངན་པ་དེ་ཕར་ཚར་གཅོད། ཐུགས་རྗེ་ཆེན་པོའི་རྗེས་སུ་འཛིན། དེ་འདྲ་ཁོ་རེད། དེ་སྤྱོད་པ་དེ་ཕར་མེད་པ་བཟོ་ཡ་ལ་བཀའ་སློབ་གནང་ག་རེ་དགའ་ས་རེད། ཞི་རྒྱས་དབང་དྲག་ག་རེ་དགའ་ས་རེད། ཐུགས་དགོངས་པ་བཞེས། དེ་ནས་ཅིག་བྱང་ཆུབ་སེམས་ཀྱི་བརྩེ་བའི་སྒོ་ནས་ཚུར་བསྐྱངས་ནས། དེ་ལམ་གོང་ནས་གོང་དུ་ཡར་འགྲོ་ཡ་ལ་དེ་འདྲའི་ཐབས་ཤེས་གནང་དགོས་རེད་གསུངས་པ། འོ་དེ་འདྲའི་དེ་ཚིག་དངོས་གནས་འདི་ཚིག་འདི་དཔེ་ཡག་པོ་འདུག་དེ་འདྲའི་དུ་ཐུགས་ལ་བཞག་དང་སེམས་པ་ཡང་དེ་རུ་དམ་པ་མིན་ལ་ལྷག་པར་བརྩེ་སོ། སྐྱེས་བུ་དམ་པ་མ་ཡིན་པ་ལས་ངན་པ་བྱེད་མཁན་དེ་ཚོ་ལ་ལྷག་པར་དུ་ཐུགས་བརྩེ་བ་ཆེན་པོ་ཡོད་རེད། འོ། ཞེས་གསུངས་པས་ཡལ་བར་མི་འདོར་ཞིང་ཇི་ལྟར་རིགས་པར་དོན་བྱའོ་ཟེར་བ། དེ་འདྲའི་ཅིག་སྤྱོད་པ་ངན་པ་བྱེད་མཁན་དེ་ཚོ་ཚང་མ་ཡལ་བར་མི་འདོར་བ་ཞིག་དེ་ནི་ཁོ་རང་ཆོས་དང་མཐུན་པ་འདུལ་བ་དང་མཐུན་པ་ག་རེ་ག་རེ་དགོས་ཀྱི་འདུག་ཁོའི་བློ་དང་མཐུན་པའི་སྒོ་ནས་དེ་ནི་བྱམས་ཅིག་འཛིན་སྐྱོང་བྱས་ནས་ཡར་ལམ་གོང་ནས་གོང་དུ་ཁྲིད་དགོས་རེད་གསུངས་པ། དེ་མ་བྱས་ན་ཉེས་བྱས་རེད་གསུངས་པ་རེད། འོ་དེ་ཡལ་བར་མི་འདོར་ཞིང་ཇི་ལྟར་རིགས་པའི་དོན་བྱའོ། ད་དེ་བཞག་ཤེ་ན་ད། ཨོ་བཛྲ་ས་ཏྭ་ས་མ་ཡ་མ་ནོ་པཱ་ལ་ཡ། བཛྲ་ས་ཏྭ་ཏེ་ནོ་པ། ཏེ་ཏྲ་ཏེ་ཏྲོ་མེ་བྷ་ཝ། སུ་ཏོ་ཁ་ཡོ་མེ་བྷ་ཝ། སུ་ཏོ་ཁ་ཡོ་མེ་བྷ་ཝ། ཨ་ནུ་ར་དྷ་མེ་བྷ་ར་ཡ་ཙ་སརྦ་ཀརྨ་སུ་ཙ་མེ། ཙེ་ཏ་ན་ཤྲི་ཡ་ཀུ་རུ་ཧཱུྃ་ཧ་ཧ་ཧོ། བྷ་ག་ཝ་ན་སརྦ་ཏ་ཐཱ་ག་ཏ་བཛྲ་མ་མེ། མ་ས་མ་ཡ་ས་ཏྭ་ཨ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག།